From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་12་དང་། རེས་གཟའ་པ་སངས། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་27་ཉིན་གྱི་ཞོགས་པའི་ཆུ་ཚོད་11་ནས་12་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། དེ་རིང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་དབར་ཆེས་མཐོའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཇལ་མོལ་གནང་གི་ཡོད་པ་རེད། འདུག་སེ་སྐད་འབོད་གོ་སྒྲིག་གནང་ཡོད་རེད་ལ། སྐད་འབོད་ཟེར་ན་ད་ཅིག་གི་ཁྲི་འཛིན་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དང་ཆབས་ཅིག་གི་ཨ་ནི་སྐད་འབོད་གོ་སྒྲིག་འདུག་སེ་གནང་ཡོད་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་25་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་ཅིག་གྲུབ་སྟེ། ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་གསར་འགོད་པ་ཞིག་གིས་དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་ཡིན་པའི་དགོངས་ཚུལ་བཀའ་འདྲི་ཞུས་པར། ༧གོང་ས་མཆོག་ནས་ངོས་ནས་སྲོལ་རྒྱུན་ལྟར་ཡང་སྲིད་ཅིག་ངོས་འཛིན་བྱས་པ་དང་། རྒྱ་ནག་གཞུང་གིས་ཡང་སྲིད་ཅིག་བདམས་ཡོད་པས་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་དང་། ངོས་ཀྱིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེའི་སྐོར་ད་བར་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ཡིན་ན་ཡང་། ཕྱིས་སུ་ཁུངས་ལྡན་གནས་ཚུལ་ལྟར་ན་ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་། རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པའི་གནས་ཚུལ་གོ་ཐོས་བྱུང་ཅེས་བཀའ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་སོང་། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས། དེ་རིང་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་གནང་སོང་བ་དང་། ག་གལ་གནམ་ཐང་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་ཕེབས་བསུར་བཅར་སོང་བ་དང་། གནམ་ཐང་དུ་ཞབས་སོར་འཁོད་མ་ཐག་གསར་འགོད་པ་ཚོས། དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་བཞེས་པའི་དུས་ཚིགས་དང་བསྟུན་ནས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། Now it is quite controversial. One official Panchen Lama, then another sort of Panchen Lama, which I recognize according our tradition. So, རྒྱ་ནག་གཞུང་གིས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ཞིག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་སྲོལ་བཞིན་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་བཅས། པཎ་ཆེན་རིན་པོ་ཆེ་གཉིས་ཡོད་སྟབས་འདི་ཏོག་ཙམ་རྙོག་དྲ་ཚ་པོ་རེད་ཅེས་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ལྟ་བུར་ཆ་མཚོན་ན་ཡང་། ཡོངས་འཛིན་བཟང་པོ་ཞིག་གི་ཞབས་འོག་ཏུ་སློབ་གཉེར་ཡག་པོ་ཡོང་གི་ཡོད་ས་རེད་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེར་ཆ་མཚོན་ན། དུས་ཡུན་རིང་པོའི་རིང་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གར་སོང་ཆ་མེད་ལྟ་བུར་གྱུར་ཡོད་པ་དང་། བར་ལམ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་མ་ཟད། རྒྱུན་ལྡན་གྱི་སློབ་གཉེར་གནང་གི་ཡོད་ཚོད་འདུག་དེར་བརྟེན་ང་ཚོས་ལྟ་རྒྱུ་རེད་ཅེས་གསུངས་སོང་ལ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། དཔེར་ན་ལོ་ངོ་བརྒྱ་ཕྲག་ལྷག་གི་གོང་དུ་མཁྱེན་བརྩེ་དབང་པོ་ཞེས་པའི་སྐྱེས་བུ་དམ་པ་ཞིག་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞེས་ཡང་སྲིད་ལྔ་བྱུང་མྱོང་ཡོད་རེད། དེ་འདྲ་བོད་པའི་ལུགས་སྲོལ་ནང་ཡོད་རེད། ཡང་སྲིད་ལྔ་ཙམ་བྱུང་སྲིད་པ་རེད། ཡིན་ན་ཡང་། ཁྲི་འཛིན་མཁན་གཅིག་ལས་ཡོང་གི་ཡོད་མ་རེད་དེ། རྣམ་སྤྲུལ་མང་པོ་ཡོང་སྲིད་པ་རེད་ཅེས་བཀའ་གནང་སོང་། One sort of holding of the seat, the seat, just one. But then something like manifestation of འདས་པའི་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལིར་མཛད་འཆར་བསྐྱངས་ཡུན་རིང་། སྤྱི་ཟླ་4་པའི་ཚེས་22་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནེ་རུ་མེ་མོ་རི་ཡལ་ལམ་ནེ་རུ་རྗེས་དྲན་ཁང་དུ་ཨན་ཏར་རཱཤ་ཊྲི་ཡ་ས་ཡོག་པ་རི་ཤད་ཚོགས་པ་དང་ནེ་རུ་རྗེས་དྲན་འགྲེམས་སྟོན་དང་དཔེ་མཛོད་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ མང་ཚོགས་བརྒྱ་ཕྲག་ཁ་ཤས་ལ་གོ་ལའི་ནང་ཞི་བདེ་དང་མཐུན་སྒྲིལ་གོང་འཕེལ་ཆེད་རིག་གཞུང་དང་ཀུན་སྤྱོད་ཀྱི་ཁྱད་ཆོས་སྐོར་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། ཕྱི་ཚེས་23ཉིན་མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ས་ལྡི་ལིའི་དྭར་ཀ་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་ལཱལ་བྷ་དུར་ཤཱསྟ་ཏྲི་འཛིན་སྐྱོང་བསྟི་གནས་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་མགྲོན་གྱི་གཙོ་བོར་ཆིབས་བསྒྱུར་གྱིས་ལམ་སྟོན་བཀའ་སློབ་སྩལ་ཡོད་པ་དང་། ཕྱི་ཚེས་24ཉིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་IITའམ་འཕྲུལ་རིག་བསྟི་གནས་ཁང་དུ། Velocity48ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སེམས་ལ་གནོན་ཤུགས་མེད་པར་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་ལན་གྱི་མཛད་འཆར་དེ་ལྟར་ཆེད་ཕྱི་ཚེས་21ཉིན་བཞུགས་སྒར་ནས་ཆིབས་ཞལ་མ་བསྒྱུར་གོང་ཞོ་སྟོན་ཆེད་ཕེབས་མཁན་འཁྲབ་སྟོན་པ་ཚོར་དམིགས་བསལ་མཇལ་ཁ་ཞིག་གནང་བའི་སྐབས། རྒྱ་གར་བ་དེ་དག་དང་མཇལ་འཕྲད་གནང་བའི་སྐབས་གཙོ་བོ་ལམ་སྟོན་བཀའ་སློབ་གང་གནང་གི་ཡོད་མེད་འདི་ལྟར་ཞིག་གསུངས་སོང་། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཡི་དེ་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་ཡི་དེ་རང་བཞིན་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཀམ་པེ་ཤ་ནེ་ཊི་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་གཤིས་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གི་མི་རིགས་དབྱེ་འབྱེད་གཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་གཏང་གི་མ་རེད། གཅིག་གིས་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཅིག་མཐོང་པ་ཡིན་ན་འདི་དགའ་པོ་བྱེད་ཡ་བྱས། གཅིག་གིས་གཅིག་གི་གདོང་ནག་པོ་བསྟན་ཡ་ཅིག་མཐོང་ན་མ་དགའ་བྱེད་ཡ་ཅིག་ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཨ་ནི་རྒྱུ་མཚན་ཉམས་ཟབ་པ་ཅིག་འདི། ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན། ང་ཚོའི་ཨི་མུན་སིས་ཊམ་ཟེར་ཡ་དེ། ཕུང་པོའི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་དེ་ཨི་མུན་སིས་ཊམ་ཟེར་ཡ་དེ་ཟེར་གྱི་འདུག་ག་འོ་ད་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན་ཨི་མུན་སིས་ཊམ་མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་ཀྱི་འདུག་ག་ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲས་བྱུང་བ་ཡིན་ན་ཨི་མུན་སིས་ཊམ་དེ་བརྟན་པོ་ཞིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་ཀྱི་འདུག་དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡང་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ་འདུག་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ངས་རྒྱ་གར་ཚོ་དེ་བཤད་ཀྱི་ཡོད། ད་འགྲོ་སྟངས་དེ་འདྲ་རེད། ད་རྒྱ་གར་གྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་སྟོང་ཕྲག་གསུམ་ལྷག་གི་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་འདུག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་མཛད་འཆར་དངོས་བྲིས་གནང་བར་གཞིགས་ན། སྤྱི་ཟླ་6པའི་ཚེས་6ནས་8བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་གཞོན་སྐྱེས་ཚོར་སྩལ་རྒྱུའི་བཀའ་ཆོས་འདི། འདི་ལོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ནས་སྩལ་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་25ཉིན་འདི་ནི་དཔལ་འབྱོར་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཉིན་མོ་ཡིན་པར་བརྟེན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འཁྲུངས་སྐར་སྲུང་བརྩི་ཆེད་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་ཏེ་འཛམ་གླིང་གི་ཟིན་ཐོ་གསར་པ་གཏོར་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་4པའི་ཚེས་25ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཉིན་མོ་ཡིན་པར་བརྟེན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འཁྲུངས་སྐར་སྲུང་བརྩིའི་ཆེད་ཀེག་གམ་ཁུ་རེའི་སྟེང་ལ་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་ཏེ་འཛམ་གླིང་གི་གྷི་ནེས་ཟིན་ཐོ་གསར་པ་འཇོག་ཐབས་གནང་ཡོད་པ་རེད། GuinnessWorldRecords.com ལྟར་ན། 2016ལོར་གྷི་ནེས་ཟིན་ཐོ་ནང་འཁོད་པའི་ཁུ་རེའི་སྟེང་ལ་ཡན་ལག་མང་ཤོས་ཀྱི་ཁ་གྲངས་ནི་77585རེད་འདུག་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་གཞིས་ཆགས་ཁོངས་སུ་ཡོད་པའི་གདན་ས་བཀྲ་ཤིས་ལྷུན་པོར་ས་གནས་ཀྱི་དགོང་དྲོ་ཆུ་ཚོད་7པར་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་སྐབས་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་ཏེ་ཟིན་ཐོ་གསར་པ་འཇོག་ཐུབ་པའི་རེ་བ་ཆེན་པོ་ཡོད་ཅེས་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཚན་པའི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། རེ་བ་ཆེན་པོ་དཔེ་འདུག་ལགས། ད་ང་ཚོ་འདྲ་པོ་བྱས་ན་ད་ལྟ་ད་ང་ཚོ་ལོ་གཅིག་སྔོན་ནས་གྲ་སྒྲིག་བྱེད་བསྡད་ཡོད་རེད། འདི་སྒང་ཁོ་ར་ལ་འདི་སྒང་ལ་བྱེད་དུས་ཙ་ནས་ད་ལྟ་ཐག་ཉེ་ཉེ་རེད་དུས་ཙ་ནས་ཕལ་ཆེར་ངས་ད་ལྟ་ང་ཚོ་ཡན་ལག་སྒྲིག་སྟངས་ཡིན་ན་རེད། སྐུ་ཞབས་དེ་ཚོ་ད་ལྟ་བཀྲ་ཤིས་ལྷུན་པོ་གི་སྐུ་ཞབས་ལ་ཡིན་ན་རེད། ང་ཚོ་ལས་བྱེད་ཡིན་ན་རེད། ཚང་མ་གིས་ད་ཅིག་ལས་ཀ་བྱེད་བསྡད་དུས་ཙ་ནས་ ཨ་ནི་མི་མང་དེ་ཚོ་གི་ད་ད་ལྟ་གཞིས་ཆགས་ཁོ་རང་གི་མི་མང་དེ་ཚོ་གི་རྒྱབ་སྐྱོར་ཅིག་ལྟ་སླེབས་དུས་ཙ་ནི་ཕལ་ཆེར་ང་ཚོ་གི་ད་ད་ལྟ་འདི་དེ་སྒྲུབ་ཐུབ་པ་ཞིག་འདུག་བསམ་ཡ་ཞིག་འདུག་ལགས། ལགས་སོ། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་ལྟ་ཟིན་ཐོ་བཞག་ཡ་དང་འབྲེལ་ནས་Guinness World Record གི་ལས་ཁུངས་དང་འབྲེལ་བ་བཟོ་ཡོད་ན་ག་འདྲས་ཡིན་ན། རེད། ད་ང་ཚོ་དང་པོ་ཉིད་ནས་ང་ཚོ་ཟླ་བ་དྲུག་བདུན་ཙམ་ཉིད་ནས་ཨ་ནི་རེ་ཀོཌ་འདི་ཨེ་པ་ལའི་བྱེད་དགོས་རེད་བ་ལ། འདི་འདི་ཨེ་པ་ལའི་བྱེད་ཨ་ནི་ཚང་མ་བྱས་ནས་ད་ང་ཚོ་གི་ད་ལྟ་ཁོང་ཚོ་གཉིས་པོ་ལ་འབྲེལ་བ་ཉར་དང་ཉར་བཞིན་པ་ཡིན། ང་ཚོ་ད་ད་ལྟ་འདི་Guinness World Record ནང་འགྲོ་སྟངས་གཅིག་འདི་ཨ་ནི་ང་ཚོའི་གི་ད་Standard Application ཁོ་རང་བཅུག་ནས་ཨ་ནི་ང་ཚོའི་གི་ད་ད་ལྟ་རེ་ཀོཌ་གཅིག་ད་ལྟ་དེ་ལ་ང་ཚོའི་གི་ད་ལས་འགུལ་གཅིག་སྤེལ་གྱི་རེད་བ། འདི་གི་ད་ག་རེ་དཔུང་རྟགས་མ་སོང་ན་ཚང་མ་ད་བི་ཌིའོ་ནང་ལོགས་གཅིག་རྒྱག་དགོས་རེད། ཨ་ནི་ག་རེ་ཟ་པར་གཅིག་རྒྱག་དགོས་རེད། ཨ་ནི་འདི་ཡིན་པ་མ་ཟད་ད་ལྟ་ད་མི་དཔུང་རྟགས་གཉིས་ཨ་ནི་ཁོ་རང་གཉིས་ཆ་གིས་ད་ཡི་གེ་བྲིས་ནས་མཚན་རྟགས་གྱོན་ཡས་གཅིག་བྱས། ཨ་ནི་ཀེག་འདི་ཟ་རིན་ཆོག་པ་འདུག་ལབ་ནས་ཨ་ནི་ང་ཚོ་གི་ད་དེ་ལ་ད་དབྱིན་སྐད་ཐོག་ནས་ཞུ་བ་རེད་ན་Public Health Officer ཡོད་རེད་བ་ས་ཆ་ལ། དེ་ཚོའི་གི་མཚན་རྟགས་གཅིག་ད་འདི་ཚང་མ་གཅིག་ང་ཚོ་གི་ད་ལྟ་སྒྲུབ་དང་སྒྲུབ་བཞིན་པ་ཡིན། ལས་ཀ་ལས་འགུལ་འདི་བྱེད་ཀྱི་བྱེད་ཀྱི་རྒྱབ་ལོགས་ནས་ང་ཚོ་རེ་ཀོཌ་དེ་རག་ཡས་ཀྱི་དམིགས་ཡུལ་ཅིག་ཟིན་ཏེ་ལགས། འཁྲུངས་སྐར་སྲུང་བརྩི་མ་གནང་པའི་སྔོན་ལ། ཀེག་གམ་ཁུ་རེའི་རིང་ཐུང་ཕིཊ་150ལྷག་བཟོས་ཡོད་པ་དང་། དེའི་སྟེང་ལ་པར་རྒྱུའི་ཡན་ལག་གི་ཁ་གྲངས་ཚང་མ་གྲ་སྒྲིག་བྱས་ཡོད་པ་རེད། རེད་ལགས། ད་ཀེག་ག་ཅིག་རིང་ཐུང་འདི་ཨ་ནི་ཕིཊ་152དང་ཚེག་ལྔ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡན་ལག་བཞག་ཡས་འདི་130,000། ཨ་ནི་འདི་སྒང་ལ་ཨ་ནི་ང་ཚོའི་གི་ད་ལྟ་ལས་རིམ་ཁ་ཤས་ཡོད་རེད། འདི་ཚང་མ་ང་ཚོའི་གི་ད་ལྟ་བཀྲ་ཤིས་ལྷུན་པོ་དང་ང་ཚོའི་མཉམ་པོ་ལ་གྲ་སྒྲིག་ཇི་ལྟར་བྱེད་བཞིན་པ་ཡིན་ནའང ། ཟིན་ཐོ་འཇོག་རྒྱུར་སྔོན་ཚུད་ཀྱི་གྲ་སྒྲིག་ཚུལ་བཞིན་བྱས་ཡོད་པ་དང་། དངོས་སུ་ཟིན་ཐོ་འཇོག་ཆེད་དཔང་རྟགས་པར་དང་བརྙན་པར། ས་གནས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མོས་མཐུན་ཐོབ་དགོས་པ་ལྟར། ཁོང་རྣམ་པས་ཆ་རྐྱེན་ཚང་མ་སྒྲུབ་བཞིན་ཡོད་པ་རེད། བསྟན་འཛིན་ཚེ་ལྷ་ལགས་ཀྱིས་ཟིན་ཐོར་ཚུད་ཐབས་བྱས་པ་བརྒྱུད། པཎ་ཆེན་རིན་པོ་ཆེའི་གར་སོང་ཆ་མེད་ཀྱི་གནས་སྟངས་གོ་རྟོགས་སྤེལ་རྒྱུ་དེ་དོན་དག་གལ་ཆེ་ཤོས་ཡིན་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ལའོ། ད་ང་ཚོའི་དམིགས་ཡུལ་གཙོ་བོ་འདི་Guinness World Record འདི་ང་ཚོ་གི་བརྒྱུད་ལམ་ཅིག་རེད་བ་ལ། དེ་ནས་ང་ཚོ་གི་གཙོ་བོ་འདི་པཎ་ཆེན་རིན་པོ་ཆེ་ལ་ཨ་ནི་ད་གོ་རྟོགས་མི་མང་པོ་ཅིག་ཧ་གོ་གི་རེད། མི་ཧ་མ་གོ་མཁན་དཔེ་མང་པོ་ཅིག་རེད། དྲ་རྒྱ་ནང་ལོགས་ལ་གི་ད་དྲ་རྒྱ་ནང་ལ་ལ་ནི་རེད། གསར་འགོད་པ་ནང་ལོགས་ལ་ཡིན་ན་རེད། དེ་ཞིག་འདི་ནང་ལོགས་ལ་ང་ཚོ་གི་གོ་རྟོགས་ཤུགས་ཆེ་ཅིག་སྤེལ་རེད། ད་ལོ་ད་ད་ལོ་འདྲ་ཆ་བཞག་པ་འདྲ་བྱས་ན་པཎ་ཆེན་རིན་པོ་ཆེ་དགུང་ལོ་29ཟིན་འགྲོ་གི་རེད། རྗེས་མ་ལོ་དགུང་ལོ་30ཟིན་འགྲོ་གི་རེད། འདི་ག་ལ་ལས་འགུལ་དེ་ཞིག་ཤུགས་ཆེ་སྤེལ་དགོས་ཡས་ག་ཅིག་ང་ཚོ་གི་ནུས་པ་ཅིག་སྤུངས་དགོས་འདུག་བསམ་ཡས་ཅིག་ཡོད་པ། འདི་བྱས་ནས་ཅིག་ང་ཚོ་གི་ད་གོ་རྟོགས་སྤེལ་ཡས་དེ་ང་ཚོ་གི་དམིགས་ཡུལ་དང་ཤོས་དེ་གཅིག་ཨ་ནི་གཉིས་པ་འདི་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ང་ཚོ་ད་ང་ཚོ་མཉམ་པོ་ལ་ད་ལྟ་ད་མེད་ཡ་འདི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་ད་དགུང་ལོ་6ཡིན་དུས་ཙ་ནས་དེ་དུས་ཙ་ནས་འཛིན་བཟུང་བྱས་འགྲོ་རེད། འདི་ལ་ད་ང་ཚོའི་གི་ལན་ཅིག་དགོས་ཡོད་ལབ་ནས་རྒྱ་ནག་ལ་འདི་དེ་ང་ཚོ་གི་བརྡ་ལན་གཉིས་པ་དེ་ཡིན་ལགས། རྒྱ་གར་ལྷོ་ཕྱོགས་ནས་བཀྲ་ཤིས་ལྷུན་པོའི་དགོན་པའི་མཁས་ཁང་རིན་པོ་ཆེས་འདི་ལོའི་འཁྲུངས་སྐར་སྲུང་བརྩིའི་ལས་རིམ་ཆེད་བོད་རང་བཙན་སློབ་ཕྲུག་ཚོགས་པའི་དྲིལ་བསྒྲགས་བརྙན་པར་བརྒྱུད་འགྲེལ་བརྗོད་གནང་བ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་17ཉིན་མོ་དེ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་འཛིན་བཟུང་བྱས་པའི་ཉིན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡང་པཎ་ཆེན་རིན་པོ་ཆེ་གང་སོང་ཆ་མེད་དུ་ཕྱིན་ནས་ག་པར་ཡོད་མེད་ཧ་གོ་གི་ཡོད་མ་རེད་ལ། ཨ་ནི་ང་ཚོ་འདི་ཐོག་ལ་ཡང་ནུས་སྟོབས་ད་ཚང་མས་ཧ་རུ་བུ་རུ་གནང་བྱས་འདི་གློད་གྲོལ་ཡོང་ཡ་དང་ག་པར་ཡོད་མེད་ཅིག་ང་ཚོ་རྩད་གཅོད་གནང་བ་དེ་ང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན། ད་ལན་ང་ཚོ་ཕྱི་ཟླ་4པའི་ཚེས་25ཉིན་མོ་དེ་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དུས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འཁྲུངས་སྐར་སྲུང་བརྩི་དེ་ང་ཚོ་ད་ལྟ་SFT དང་ཨ་ནི་བཀྲ་ཤིས་ལྷུན་པོ་ཐུན་མོང་གི་ཐོག་ནས་ང་ཚོ་འཁྲུངས་སྐར་དེ་སྲུང་བརྩི་ཞུ་གི་ཡོད། དེ་ཞུ་སའི་ས་ཆ་དེ་བཀྲ་ཤིས་ལྷུན་པོ་ཆགས་བསྡད་ཡོད། རྒྱ་གར་བཀྲ་ཤིས་ལྷུན་པོ་བྱས། ཨ་ནི་ཚེས་25ཉིན་མོ། དེ་དུས་ང་ཚོ་Candle on Cake ད་ལྟ་ང་ཚོ་ད་ལྟ་Birthday གི་ཀེག་སྒང་ལ་ཡ་ད་Candles ཡན་ལག་རེད་བ། ཡན་ལག་130,000ཐམ་པ་འདུག་སེ་ཕུལ་ཡ་ཡིན། དེ་ང་ཚོ་Guinness World Record ནང་ལ་དེ་ཆགས་འགྲོ་གི་ཡོད། དེ་འདྲ་སོང་ཙང་དེའི་ཐོག་ནས་ད་ང་ཚོ་མཉམ་རུབ་ཐོག་བྱེད་ཀྱི་ཡོད་ཙང་དེའི་ཐོག་ལ་ཚང་མས་ཨ་ནི་མཐུན་འགྱུར་རོགས་རམ་རེད། ད་ག་ནང་བཞིན་རྒྱབ་སྐྱོར་རེད། ཚང་མས་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡོད་ཟེར་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། རྒྱ་གར་ལྷོ་ཕྱོགས་སུ་འཁྲུངས་སྐར་སྲུང་བརྩིའི་ལས་རིམ་དེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་འབྲེལ་གྱིས་ཡིན་པ་དང་། ས་གནས་མི་མང་གི་རྒྱབ་སྐྱོར་ཡག་པོ་ཐོབ་ཡོད་པས། ལས་རིམ་གོ་སྒྲིག་པས་ཚོད་དཔག་གནང་ན་མི་1000ནས་གཉིས་བར་འཛོམས་རྒྱུ་རེད་ཅེས་གསུངས་སོང་། ད་ད་ལྟ་ང་ཚོས་ཀྱི་ད་ལྟ་ལས་འགུལ་སྤེལ་ཡས་འདི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བཀྲ་ཤིས་ལྷུན་པོ་མཉམ་པོ་སྤེལ་གྱི་ཡོད་རེད། ཡིན་ནའི་ད་ང་ཚོས་ཀྱི་ད་ལྟ་མཉམ་པོ་སྤེལ་ཡས་འདི་གི་གནད་འགག་ཤུགས་ཆེན་པོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། བཀྲ་ཤིས་ལྷུན་པོ་དགོན་པ་འདྲ་བོ་ཡིན་པ་འདྲ་བོ་བྱས་ན་པཎ་ཆེན་རིན་པོ་ཆེ་ཁོ་རང་གི་དགོན་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙ་ནས་འདི་གི་ད་ག་ལབ་དགོས་རེད། ད་ ད་ལྟ་འདིའི་ལས་འགུལ་སྤེལ་ས་འདི་ས་ཆ་ཡག་ཤོས་འདྲ་བོ་གཅིག་དེ་ང་ཚོ་བཀྲ་ཤིས་ལྷུན་པོ་དགོན་པ་ད་ལྟ་ལྷོ་ཕྱོགས་ལ་ཡོད་དེ་ཡོད་ཆོས་ར། ང་ཚོ་བོད་ནང་དུ་ད་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་རྒྱ་གར་ལ་ཡོད་པའི་བཀྲ་ཤིས་ལྷུན་པོ་ལ་བྱས་དེ་ཁོ་རང་ལ་ང་ཚོ་དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་ཞིག་དང་ཨ་ནི་ལོ་རྒྱུས་ལྡན་པ་ཅིག་རེད་བསམ་གྱི་འདུག་ལགས། པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་ཀྱི་ནང་ནས་མི་མང་ལ་ལྟ་སྐྱོང་དང་སྣེ་ཁྲིད་ཀྱི་མཛད་པ་རྒྱ་ཆེན་པོ་བསྐྱངས་ཡོད། འོན་ཀྱང་དགོངས་པ་རྫོགས་སྟངས་ཐད་དད་ལྡན་པའི་ཁྲོད་དུ་དོགས་པ་ཡོད་པ་མ་ཟད། ཁོང་གི་ཡང་སྲིད་ཐད་སྲོལ་རྒྱུན་ལམ་ལུགས་བཞིན་ཕྱོགས་གཅིག་ནས་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་གསེར་བུམ་དཀྲུགས་པ་བརྒྱུད་པཎ་ཆེན་རྒྱལ་མཚན་ནོར་བུ་སྐུ་ཕྲེང་11པར་ངོས་འཛིན་གནང་ཡོད། རྒྱ་གར་ནས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་བོད་ནག་ཆུ་ལྷ་རིར་སྐུ་འཁྲུངས་པ་དང་། སྤྱི་ལོ་1995ལོའི་ཟླ་བ་5པར་དགུང་གྲངས་6ལ་ཕེབས་སྐབས་ནང་མི་སྐུ་འཁོར་དང་བཅས་པ་གར་སོང་ཆ་མེད་གྱུར་ཡོད་པ་དང་། ཉེ་བའི་ལོ་ཤས་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེར་དོ་སྣང་ཤུགས་ཆེ་བྱེད་བཞིན་པ་དང་བསྟུན། རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་མཆོག་སྤྲུལ་མཆོག་རྒྱུན་ལྡན་གྱི་འཚོ་བ་སྐྱེལ་བཞིན་པ་རེད་ཅེས་ལན་འདེབས་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འཛམ་གླིང་རྒྱལ་ཁབ་ཁག་གི་ཆོས་དད་རང་དབང་གི་གནས་སྟངས་ཐད་ཞིབ་འཇུག་གནང་བའི་ལོ་འདིའི་སྙན་ཐོ་དེ་བཞིན་སྤྱི་ཟླ་4པའི་ཚེས་25རེས་གཟའ་ལྷག་པའི་ཉིན་དྲ་རྒྱའི་ཐོག་བཏོན་གནང་ཡོད་པ་དང་། སྙན་ཐོ་དེའི་ནང་བོད་ཀྱི་ཆོས་དད་རང་དབང་གི་གནད་དོན་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཐད་དམིགས་བསལ་བློ་འཚབ་ཡོད་པ་གསལ་སྟོན་གནང་ཡོད་པའི་སྐོར། དཔའ་མོ་མཁས་གྲུབ་ལགས་ཀྱིས་ལྷན་ཚོགས་དེའི་འགན་འཛིན་གྱི་ཁོངས་སུ་ཡོད་པའི་བོད་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་སུ་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། འདི་ཨ་མི་རི་ཀའིVOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འཛམ་གླིང་རྒྱལ་ཁབ་ཁག་གི་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ཡང་ཞིབ་འཇུག་གནང་བའི་ལོ་འདིའི་སྙན་ཐོ་དེ་རེས་གཟའ་ལྷག་པའི་ཉིན་ཀ་བཏོན་གནང་ཤག་བྱས་ཙང་ང་ཚོས་འདིའི་སྐོར་ལ་ཡང་ལྷན་ཚོགས་དེའི་འགན་འཛིན་གྱི་ཁོངས་སུ་ཡོད་པའི་བོད་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་ཡང་ད་ལྟ་ཞལ་པར་ཐོག་ནས་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་དང་པོ་དེ་ལ་ངས་བཀའ་འདྲི་ཞུ་ཡས་དེ་ལ་ཡ་ཅིག་རྣམ་པ་ཚོས་ཟླ་བ་འདིའི་ཚེས་པ་25གཟའ་ལྷག་པའི་ཉིན་ཀ་བཏོན་གནང་པའི་སྙན་ཐོ་འདི་བཏོན་ཡས་ད་ལྟ་བཏོན་གནང་པ་མ་གཏོགས་ཡིན་ཡས་རང་འདི་ད་ཅིག་སྔ་ལོའི་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ཡ་ཞིབ་འཇུག་གནང་པའི་སྙན་ཐོ་ཅིག་ཆགས་ཀྱི་ཡོད་རེད་པ་ནོ། ལགས་འོང་། ད་དེ་རིང་ཕ་གིའི་ཝ་ཤིང་ཊོན་རྒྱལ་སའི་དུས་ཚོད་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡ་དབུ་ཚུགས་བྱས། ད་ང་ཚོའི་གི་ལྷན་ཚོགས་ཀྱི་ཚོགས་གཙོའི་མཚན་ཐོག་ནས། ད་གཙོ་བོ་དེ་འདི་རེད་ལོ། ད་དབྱིན་ཇི་ཐོག་ལ་ཞུས་ན་electronic version ཟེར་གྱི་འདུག་བ། ང་ཚོ་ལོ་རེ་ལ་ཡ་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ་ཆོས་དད་རང་དབང་གནད་དོན་སྐོར་ལ་ཡ་སྙན་ཐོ་ཞིག་ཕུལ་གྱི་ཡོད་རེད་བ། Annual report ད་འདི་2018ལོ་གི་འདི་རེད། བྱས་ནས་ད་འདི་སྙན་ཐོ་འདི་དེ་རིང་ག་རེ་ཟེར་དགོས་རེད། ད་ཞལ་པར་གྱི་བརྒྱུད་ནས་ཨ་ནི་ཕ་གིའི་ད་མར་འགྲེམས་སྟོན་ཞུས་པ་རེད། ད་གཙོ་བོ་འདི་ད་ཡིག་ཐོག་ལ་ཞུ་དགོས་མ་རེད་པས། ད་དེབ་གཟུགས་ནང་ལ་ཡ་ཕྱི་ཟླ་5པའི་ཏ་རིག་8ཉིན་མོ་འདི་ཡ་མི་གའི་ག་རེ་ཟེར་དགོས་རེད། འདི་ཞུ་གི་རེད་ལབ་རེད་བ། འགྲེམས་སྟོན་ཞུ་གི་རེད། ཨ་ལས་ལོ་ལེགས་སེ། ཨ་ནི་ད་རེས་ད་སྙན་ཐོ་འདི་ནང་ལ་ཡ་ཅིག་ད་མི་ཚོས་དོ་སྣང་བྱེད་ཅིག་འདི་ཅིག་འདི་ནང་ལ་རྣམ་པ་ཚོས་ཀྱི་རྒྱལ་ཁབ་ཁ་ཤས་ཅིག་ཨ་ནི་དམིགས་བསལ་གྱི་ད་བློ་འཚབ་བྱེད་དགོས་ཡས་ཀྱི་རྒྱལ་ཁབ་ཅིག་རེད་ཤག་ཟེར་བྱས་ད་མིང་འདོན་གནང་རོགས་གནང་ཟེར་བྱས་འདི་འདྲས་གསུངས་ཡོད་པ་འདྲ་རེད་བ་ནང་། ལགས་རེད། ད་ང་ཚོ་འདི་རེད་བ་ལོ། International Religious Freedom Act 1998། ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ག་རེ་ཟེར་དགོས་རེད། ཕ་གིའི་ད་བཅའ་ཡིག་ཟེར་བ་ཞིག་མེད་རེད། 98ལོ་གི་དེ་འདྲ་ལོ་20འཁོར་གྱི་ཡོད་རེད་བ། དེའི་དགོངས་དོན་གཞིར་བཟུང་གིས་ད་ཨ་མི་རི་ཀའི་ཁྲིམས་གཞིའི་འོག་ནང་ལ་ཡ་ང་ཚོའི་གི་ཨ་ནི་ཨ་རིའི་གི་ད་ག་རེ་ཟེར་དགོས་རེད། སྲིད་འཛིན་དང་ཕྱི་སྲིད་ལས་ཁུངས་དང་འདི་གས་དེ་ལ་ཡ་ཨ་ནི་རྒྱལ་ཁབ་འཛམ་བུ་གླིང་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཆེས་ཨ་ནི་ཆོས་དད་རང་དབང་ལ་ཡ་གདུག་རྩུབ་ཅན་གྱི་ད་རྒྱལ་ཁབ་དེ་གས་འདི་ཨ་ནི་མིང་འདོན་གནང་རོགས་གནང་། ཨ་ནི་དེ་ད་ཐ་སྙད་བེད་སྤྱོད་བྱས་ཏེ་country of particular concern ཟེར་གྱི་འདུག་ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་དེ་གས་འདི། བྱས་ནས་ང་ཚོ་ལོ་ནས་ལོ་བསྟུད་ནས་འདི་གས་འདི་ཨ་ནི་ཞིབ་འཇུག་ཞུས་བྱས་སྙན་སེང་ཞུ་གི་ཡོད་རེད། དེ་སང་ད་ན་ནིང་དང་ད་ལོ་གཅིག་པ་རུ་ཆགས་འགྲོ་གཅིག་པ་རུ་ང་ཚོའི་གི་ཆེས་གདུག་རྩུབ་ཅན་གྱི་CPC country འདི་གས་འདི་16ཅིག་ང་ཚོས་གི་ཨ་ནི་ཡ་ག་རེ་ཟེར་སྲིད་བྱུས་ལམ་སྟོན་ཕུལ་ཡོད་རེད་བ། ད་འདིའི་ནང་ནས་10འདི་ནང་ནས་ཨ་ནི་ཕྱི་སྲིད་ལས་ཁུངས་State Department གིས་ང་ཚོ་དང་མཉམ་དུ་མཐུད་པ་བྱས་ནས་འདིའི་ནང་ལ་རྒྱ་ནག་ཚུད་དེ་ཞལ་བཞེས་གནང་བ་རེད། མིང་འདོན་གནང་བ་རེད། ཡིན་ནའི་ང་ཚོས་གི་འཕར་མ་དྲུག་ཅིག་ཞུས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ཨུ་རུ་སུ་བྱས། སི་རི་ཡ་བྱས། ཝེ་ཏི་ནམ་བྱས། པ་ཀི་སི་ཐན་འདི་གས་རེད་བ་ལ་སོགས་པ་རེད་བ། འདི་གས་འདི་ཨ་ནི་ད་ལྟ་ཕ་གིའི་ག་རེ་ཟེར་དགོས་རེད། ད་ཕྱི་སྲིད་ལས་ཁུངས་ཀྱིས་ག་རེ་ཟེར་འདིའི་ཐོག་ལ་ཡང་མིང་འདོན་གང་གནང་ཡོད་མ་རེད། ད་ད་ལོ་མུ་མཐུད་ནས་འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཅིག་ཞུས། ད་ད་ག་ནང་བཞིན་རིམ་པ་གཉིས་པའི་ནང་ལ་ཡ་ང་ཚོའི་Tier 2ཟེར་གྱི་རེད། འདིའི་ནང་ལ་ཡ་རྒྱལ་ཁབ་12ཅིག་ཡོད་རེད། དཔེར་ན་འདིའི་ནང་ལ་ཡ་ད་ཨབ་གྷ་ནི་སི་ཐན་དང་རྒྱ་གར་དང་ཨི་ཇིབ་དང་ཨི་རག་ལ་སོགས་པ་དེ་འདྲ་ཡོད་རེད་བ། ཨ་ནི་འདི་གས་འདི་ཡང་ང་ཚོས་སྲིད་བྱུས་ལམ་སྟོན་ཕུལ་གྱི་ཡོད་རེད། ད་ཕ་གིའི་ངས་ཧ་གོ་ཡ་བྱས་པ་ཡིན་ན་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཁོང་ཚོ་རིམ་པ་གཉིས་པ་ཟེར་མཁན་དེ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གི་ཡང་ཐ་སྙད་ཤོད་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ག་རེ་ཟེར་ཐོ་གཞུང་ཅིག་ཡོད་རེད། Special Watch List ཟེར་མཁན་ཅིག་རེད་བ། འདི་གའི་ནང་ད་ཕལ་ཆེར་བཀོད་ཐབས་གནང་རོགས་གནང་ཞེས་ད་ང་ཚོས་འདི་ཞུ་གི་ཡོད་རེད་བ་ལགས། གཙོ་བོ་དེ། ལགས་ལགས་སེ། ཨ་ནི་ད་ལྟ་ང་རང་ཚོའི་ད་སྙན་ཐོ་འདིའི་ནང་ལ་ཡ་ཅིག་ད་ལྟ་དམིགས་བསལ་ཆེས་བློ་འཚབ་བྱེད་དགོས་པའི་རྒྱལ་ཁབ་16འདིའི་ནང་ལ་ཡ་ད་གཙོ་བོ་ཅིག་རྒྱ་ནག་འཁོད་བསྡད་ཡོད་རེད། ཨ་ནི་ཅིག་རྣམ་པ་ཚོའི་སྙན་ཐོ་འདིའི་ནང་ལ་ཡ་ཅིག་ད་ག་རེ་ཟེར་རེད། 2017གྱི་ལོ་འདིའི་ནང་ལ་ཡ་ད་བློ་ཕམ་པ་ཅིག་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་དྲག་ཏུ་ཁྱོན་ནས་མ་ཕྱིན་པ་ཇེ་ཞན་ཇེ་སྡུག་ཏུ་འདི་འདྲ་ཕྱིན་པའི་གནས་སྟངས་འདི་འདྲ་ཅིག་ཆགས་ཤག་ཅེས་གསུངས་ཤག་ད་འདིའི་ནང་ནས་ཅིག་རྒྱ་ནག་འདི་རྒྱ་ནག་རེད། ལྷག་པར་དུ་ད་བོད་ནང་གི་ཆོས་དད་རང་དབང་གི་གནད་དོན་འདི་ཅིག་རྣམ་པ་ཚོས་སྙན་ཐོའི་ནང་ལ་དམིགས་སུ་བཀར་ནས་ཅིག་ད་དམིགས་བཀར་འདི་འདྲའི་གི་བཀོད་གནང་ཡོད་རེད་ནོ། ལགས་རེད། ད་ལོ་རྟག་པར་ཆ་ཚང་ང་ཚོའི་འདིའི་ནང་ལ་ཡ་ད་ཆེས་གདུག་རྩུབ་ཆོས་དད་རང་དབང་ལ་ཡ་དོ་ཕོག་བཏང་མཁན་གྱི་རྒྱལ་ཁབ་ནང་ནས་གཏེར་དཔོན་ཅིག་ད་རྒྱ་ནག་རེད་ཟེར་མིང་འདོན་ཞུ་གི་ཡོད་རེད་བ། ད་ད་ལྟ་ལོ་མང་པོ་ཅིག་ལ་ཡ་འདི་ང་ཚོ་ལྷན་ཚོགས་ཀྱིས་ཡ་སྲིད་བྱུས་ལམ་སྟོན་ཕུལ་བ་དང་འབོད་སྐུལ་ཞུས་པ་གཞིར་བཟུང་གིས་ད་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་State Department དང་ཨ་ནི་སྲིད་འཛིན་ནས་ད་ག་རང་ཞལ་བཞེས་གནང་སྟེ་མིང་འདོན་གནང་གི་ཡོད་རེད་ལ་རེད་བ། བྱས་ནས་ད་ག་རེ་ཞུ་དགོས་རེད། དཔེར་ན་ད་ད་ལྟའི་2018ལོ་གི་སྙན་ཐོ་དེ་རེད་བ། ན་ནིང་17ལོ་དེ་ཕུལ་བ་རེད་བ། ཨ་ནི་ད་ང་ཚོ་སྤྱི་ཡོངས་ནས་ཞུས་པ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་ཡ་ཆོས་དད་རང་དབང་གི་གནད་དོན་འདི་ད་མར་ཉམས་དམས་རུ་འགྲོ་གི་འདུག་ཨ། རྒྱལ་ཁབ་ག་པར་ཡིན་ནའི་ད་དེ་རིང་ང་ཚོའི་འདི་སྙན་ཐོའི་ནང་ལ་རྒྱལ་ཁབ་28མ་གཞི་ད་བཀོད་ཡོད་མ་རེད་ལ་རེད་བ། ད་དེའི་ནང་ནས་གདུག་རྩུབ་ཆེ་བ་16ནང་ནས་རྒྱ་ནག་གཙོ་བོ་ཅིག་རེད། ཨ་ནི་རྒྱ་ནག་ནང་ལ་ད་ང་ཚོ་བོད་ཚུད་དེ་ཡོད་རེད་བ་ལོ། ཤིན་ཅང་དང་དེ་ག་དེ་བྱས་ནས་ད་དེ་གནད་དོན་གལ་ཆེ་ཤོས་ཅིག་ག་རེ་ཆགས་དགོས་ཟེར་དུས་སྒང་ལ་ཡ་ད་སྲིད་འཛིན་ཞི་ཅིན་ཕིང་གིས་ད་ལས་ཐོག་ནས་བྱས་ནས་ད་འགྱུར་བ་མང་པོ་ཞིག་ཐེབས་ཡོད་རེད་བ། དེ་ནས་ད་གནད་དོན་ཕ་གིའི་ད་ཁྲིམས་གཞི་དམ་དྲག་གསར་པ་མང་པོ་ཡོང་གི་ཡོད་རེད་ལ། གཙོ་བོ་ཆེ་ཤོས་དེ་ད་དབྱིན་ཇིའི་ཚིག་ལ་ཞུས་པ་ཡིན་ན། Sinicization of Religion ཟེར་གྱི་འདུག་ང་། དཔེར་ན་རྒྱལ་ཁབ་ནང་གི་ཆོས་ལུགས་འདྲ་མི་འདྲ་འདི་ག་དེ་ཡང་རྒྱ་ནག་ཁོ་རང་ཚོ་གི་ད་སྤྱི་ཚོགས་རིང་ལུགས་ཀྱི་ངོ་བོ་མཚོན་པ་བྱེད་དགོས་འདུག་ཟེར། ད་འདི་གནད་དོན་ཚབས་ཆེན་པོ་ཞེ་པོ་ཅིག་རེད་བ་ལོ། ཟེར་དུས་སྒང་ལ་ཡ་ད་ངས་ད་ལྟ་ང་ཚོའི་སྙན་ཐོ་འདིའི་ནང་ལ་ད་སྙན་ཐོ་འདི་ཕྱི་ནས་བཏོན་ཚར་བ་རེད་བ། ཁ་སང་ཉེ་ཆར་གསར་འགྱུར་ཞིག་ཐོན་སོང་ང་། དཔེར་ན་རྒྱ་ནག་ནང་ལ་ཡ་ཡེ་ཤུའི་ཆོས་ལུགས་པྲོ་ཊེ་སི་ཊན་འདི་གས་འདི་གིས་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་མིའི་གི་ད་ལྟ་འདི་སྲིད་བྱུས་ལམ་སྟོན་འོག་ལ་ཁོ་རང་ཚོ་གི་ད་ཆོས་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་འབྱུང་ཁུངས་བྷའི་བལ་རེད་བ་ལོ། འབྱུང་ཁུངས་གཙོ་བོ་དེ་ཇི་ལྟར་ལོ། དམར་པོའི་གི་ལྟ་བ་དང་ཕྱོགས་མཚུངས་པ་བྱས་ནས་བསྐྱར་ཞིབ་བྱེད་ཡས་ཀྱི་གནས་ཚུལ་དེ་འདྲ་བཤད་ཀྱི་འདུག་བ། ད་འདི་ག་ཚབས་ཆེན་པོ་ཞེ་པོ་ཞིག་རེད་བ་ལོ། བྱས་ཙང་འོ་ད་འདི་འདྲས་བྱས་བྱས་ང་ཚོ་བོད་ནང་གི་གནས་ཚུལ་འདི་ཁོ་རང་དམིགས་བསལ་བཏོན་བྱས་རེད་བ། ཤིན་ཅང་དང་བོད་དང་། ད་འདི་གའི་དེ་གནས་ཚུལ་འདི་ད་ལྟ་ང་ཚོའི་འདི་སྙན་ཐོའི་ནང་ལ་དམིགས་བསལ་ཅིག་བཀོད་བཞག་རེད་ལགས། ལགས་ལགས། ཨ་ནི་རྣམ་པ་ཚོའི་སྙན་ཐོའི་ནང་ལ་རྩ་བའི་ད་ཉེ་ཆར་ཅིག་ཡང་ང་རང་ཚོ་ལ་བཀའ་འདྲི་ཞུ་དུས་ཅིག་གསུངས་སོང་། རྣམ་པ་ཚོས་དེ་དུས་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡང་ལྷན་ཚོགས་ཅིག་ལོ་20འཁོར་བའི་དེ་རྣམ་པ་ཚོས་དྲན་གསོའི་ཚོགས་འདུ་ཅིག་ཚོགས་རེད། འདིའི་ཐོག་ལ་ང་རང་ཚོས་གསུངས་སོང་། ཅིག་ད་ལྟ་ད་བོད་པའི་ཆོས་དད་རང་དབང་གི་གནད་དོན་གྱི་ཐོག་ལ་སླེབས་དུས་ཙ་ནས་ད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་འདི་ད་ཅིག་གཙོ་བོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་རྣམ་པ་ཚོའི་སྙན་ཐོའི་ནང་ལ་ཡང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་ལ་འཁོད་ཡོད་ཀྱི་རེད་བ་ནོ། ལགས་རེད། ད་ང་ཚོ་ལོ་བསྟུད་མར་བྱས་ནས་ད་འདི་གཙོ་བོ་ང་ཚོའི་ཞུ་བྱ་གཙོ་བོ་རུ་ཆགས་ཀྱི་ཡོད་རེད། འདི་ག་ཡིན་ཟེར་དུས་སྒང་ལ་ཡ། ཨ་ནི་2016ལོ་ལ་ཡ་Frank Wolf ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཡང་བཅའ་ཡིག་གསར་པ་ཞིག་ལ་རུ་བཀོད་པ་རེད་བ། འདིའི་དགོངས་དོན་གཞིར་བཟུང་བྱས་ནས་ཨ་ནི་ག་ས་ད་འཛམ་བུ་གླིང་སྤྱི་ཡོངས་དང་ལྷག་པར་དུ་ཆེས་གདུག་རྩུབ་ཅན་གྱི་རྒྱལ་ཁབ་འདི་གའི་དེ་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པ། Prisoners of Conscience ཟེར་གྱི་རེད་བ། འདི་གའི་དེ་ལ་དམིགས་བསལ་དོ་སྣང་བྱས་ནས་ལས་འགུལ་སྤེལ་གྱི་འདུག་གསུངས་པ་གཞིར་བཟུང་གི་བྱས་ནས་ད་ང་རང་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། བོད་ནང་ལ་ཡ་ད་བསམ་བློའི་རང་དབང་མེད་བཙོན་པ་མང་པོའི་ནང་ནས་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་ད་གཙོ་བོ་ཆགས་བསྡད་ཡོད་རེད་བ། འདི་ངས་གཅེས་སྐྱོང་ཞུས་ནས་ད་ངས་ལོ་གཅིག་ལྷག་ནང་ལ་ཡ་གོ་སྐབས་ནམ་བྱུང་དང་གཞུང་འབྲེལ་ད་ག་རེ་ཟེར་དགོས་རེད། གྲོས་ཚོགས་ལ་ཡ་ངས་ཀྱི་བོད་ཀྱི་གནད་དོན་སྐོར་ལ་ཉམས་ཞིབ་བྱེད་གར་ཐེངས་གཉིས་བཅར་བ་རེད། ད་ད་ག་ནང་བཞིན་ག་རེ་ཟེར་དགོས་རེད། འདིའི་ཐོག་ལ་དམིགས་བསལ་ལས་འགུལ་སྤེལ་ཡོད་རེད། ད་ག་ནང་བཞིན་ད་ད་གིན་ང་རང་ཚོ་བཀའ་གནང་བ་ནང་བཞིན། ཏ་རིག་14ཉིན་མོ་དེ་ང་ཚོ་ལོ་ངོ་20འཁོར་བའི་གི་དུས་དྲན་མཛད་སྒོའི་ཐོག་ལ་གཏམ་བཤད་ཤུགས་ཆེན་པོ་བྱས་པ་རེད་བ་ལོ། དེ་ང་ཚོ་སྙན་ཐོ་ད་ལྟ་གསར་པ་དེ་ནང་ལ་ཡ་ད་པཎ་ཆེན་རིན་པོ་ཆེ་ལ་སོགས་པ་བསམ་བློའི་རང་དབང་མེད་བཙོན་པ་དེ་ག་དེ་ཨ་ནི་ག་རེ་ཟེར་དགོས་རེད། ཉེས་མེད་ཉེས་འཛུགས་བྱས་པ་དེ་མར་ཨ་ནི་ག་རེ་ཟེར་དགོས་རེད། དྭངས་པ་བྱས་ནས་མར་གློད་གྲོལ་བཏང་དགོས་འདུག་ཞུ་དགོས་རེད་ལགས། ལགས་ལགས་སེ། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ད་རེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་གི་ད་ག་རེ་ཟེར་དགོས་རེད། སྐུའི་འཁྲུངས་སྐར་འཁེལ་གྱི་ཡོད་ཙང་དེ་འདྲས་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ནང་ལ་ཡ་ཕྱི་རྒྱལ་གསར་འགྱུར་རྒྱག་མཁན་དེ་འདྲས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཡ་བཀའ་འདྲི་ཅིག་ཞུ་དུས་རྒྱལ་བ་རིན་པོ་ཆེ་གིས་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་ལམ་ནས་ག་པར་ཡོད་མེད་སུས་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་བར་ལམ་འདི་འདྲས་ད་གནས་ཚུལ་འབྱུང་ཁུངས་ཁུངས་ལྡན་འདི་འདྲས་བརྒྱུད་ནས་ཐུགས་མཁྱེན་རྟོགས་བྱུང་ཡས་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། སྐུ་འཚོ་བཞུགས་ཡིན་པ་ དང་ཨ་ནི་ཅིག་ད་ད་ལྟ་སློབ་གཉེར་གནང་ཡས་དེ་གས་གནང་གི་ཡོད་པས་དེ་འདྲས་ཀྱི་ཐུགས་གསན་བྱུང་ཟེར་ཅིག་ཨེ་འདྲས་ཅིག་བཀའ་གནང་ཤག་ད་ང་རང་ཚོས་ཕལ་ཆེར་དེ་ཚོ་གསན་ཡོད་ཀྱི་རེད། དེའི་ཐོག་ལ་ང་རང་ཚོ་ཅིག་དགོངས་ཚུལ་ག་རེ་ཡོད་ན། ལགས་ལགས་སོ། ལགས་རེད་པ། ད་དེ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་དགུང་ལོ་29་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་རེད། ད་མཛད་དོན་རྒྱས་ཤོས་དེ་མ་གིའི་སྦེ་ལ་ཀུ་པི་ད་གཞིས་ཆགས་ལ་ཡ་བཀྲ་ཤིས་ལྷུན་པོ་དང་ད་ག་ནང་བཞིན་སློབ་ཕྲུག་རང་དབང་ཚོགས་པའི་ཨ་ནི་ག་ཚོད་ལྷན་འཛོམས་ཀྱི་ཐོག་ནས་ད་དེ་རིང་བས་ཁོ་རང་འཁྲུངས་སྐར་གྱི་ད་མངའ་མཛད་སྐད་ཀྱི་རེད་པ་ལོ་ཕི་ཏི་147་བྱས་པ་བྱས། དེའི་སྒང་ལ་ཡང་ལ་འབུམ་གཅིག་དང་ཁྲི་གསུམ་བཙུགས་བྱས། ད་འཛམ་བུ་གླིང་ནང་ལ་སྔར་བྱུང་མ་མྱོང་བའི་གི་ད་ག་རེ་ཟེར་དགོས་རེད། འཁྲུངས་སྐར་མཛད་སྟོན་ཅིག་དང་ད་ག་རེ་ཟེར་དགོས་རེད། ཕ་གིའི་གནས་ཚུལ་གསར་པ་ཞིག་ཆགས་པ་རེད་པ་ལོ། ད་ག་ནང་བཞིན་ས་གནས་ད་ག་ས་གང་ལ་ཡ་ང་ཚོ་ཕྱི་ལོགས་རང་དབང་ཡོད་པའི་ཚང་མ་ལོག་གི་ད་སྐུའི་འཁྲུངས་སྐར་དེ་སྲུང་བརྩི་ཞུ་གི་ཡོད་རེད། འདི་ད་མཚོན་ན་ངེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་དང་པཎ་ཆེན་རིན་པོ་ཆེ་བདག་གཅེས་ཞུ་མཁན་གྱི་ཨེ་ཌི་ཝོ་ཀེ་ཊི་ཡིན་པའི་ཆ་ནས་དེ་རིང་ཡང་ཡོངས་ཁྱབ་གསལ་བསྒྲགས་ཀྱི་ཐོག་ནས་ཨོ་པན་ལེ་ཊར་ཟེར་གྱི་རེད་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་དང་ཡང་གནད་དོན་གྱི་ཡོངས་ཁྱབ་གསལ་བསྒྲགས་ཅིག་འདུག་སེ་སྤེལ་ཡོད་རེད། ད་ད་ལྟ་ང་རང་ཚོ་བཀའ་གནང་བ་ནང་བཞིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ལ་ཡ་མཛད་འཆར་གྲུབ་ནས་ག་གལ་གནམ་ཐང་ལ་ཡ་ཞབས་སོར་འཁོད་དུས་སྒང་ལ་ཡ་ད་ཕ་གིའི་བཀའ་འདྲི་བཀའ་ལན་ཞུས་པའི་ཐོག་སྐུ་མདུན་གྱིས་བཀའ་གནང་འདུག་པ། དེ་ང་རའི་རང་གི་རྗེས་ཆུ་རྐང་ཚོ་ནས་ཡང་འདི་ཞུས་པ་ཡིན་པ། མི་གཅིག་ལབ་གི་ཟེར་དེ་དེ་འདྲ་ཡག་པོ་མི་འདུག་པ། སྐུ་མདུན་རང་གིས་བཀའ་གནང་གི་འདུག་བྱས་ཙང་ད་སྐུ་མདུན་བཀའ་གནང་ཡ་འདི་འདི་རེད། ག་རེ་ཞུ་དགོས་རེད། ད་རྒྱ་མིས་བདམས་པའི་གི་པཎ་ཆེན་འདི་ཨ་ནི་ཅིག་དཔེ་ཆའི་དགེ་རྒན་ཡག་པོ་ཞིག་གནང་ལ་ད་སློབ་སྦྱོང་ཡག་པོ་བྱེད་པའི་རེ་བ་ཡོད། ཟེར་ན་ད་སྐུ་མདུན་གྱིས་ཨ་ནི་ཕ་གིའི་ངོས་ལེན་གནང་བའི་གི་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་ད་བར་སྐབས་ཅིག་ལ་ཡ་ད་ཅུང་གནས་ཚུལ་གོ་ཡ་མི་འདུག་ཡིན་ནའི་ད་ཡང་གནས་ཚུལ་འབྱུང་ཁུངས་བཙན་པ་རེ་བྱས་ནས་ཆ་བཞག་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་དང་ཨ་ནི་ད་རྒྱུན་ལྡན་གྱི་སློབ་གྲྭ་རེད་པ་ལོ། དེ་འདྲ་ཕེབས་ཐུབ་ཀྱི་ཡོད་ས་རེད། ད་མ་གཞི་ང་ཚོ་གནས་ཚུལ་དེ་ལྟ་གི་ལྟ་གི་བྱས་ཆོག་གི་རེད་ཟེར་དེ་འདྲ་བཀའ་གནང་འདུག་ང་ལ་རེད་པ། ད་འདི་ག་རེ་ཞུ་དགོས་རེད། ང་རའི་གི་ན་ནིང་མ་གཞི་ང་མ་གིའི་སྤྱི་ཟླ་12་ལ་སྦེང་ལོར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་ད་གཙུག་ལག་སློབ་ཁང་ལ་ཡ་ངས་དང་བླངས་ཞབས་ཕྱི་ཞུས་བྱས་ཡང་མ་གིའི་ཉམས་ཞིབ་བསླབ་ག་ཅིག་སྐད་བཏང་སོང་ཅིག་བཅར་བ་ཡིན་པ། དེ་དུས་ང་གོང་ས་མཆོག་ལ་ཡ་དམིགས་བསལ་མཇལ་ཁ་བྱུང་ཡོད་རེད། སྐུ་མདུན་གྱིས་དེ་དུས་ང་བཀའ་འདི་གས་དེ་ཇི་མ་ཇི་བཞིན་གནང་བྱུང་ང་། ད་ཡིན་ནའི་ངས་འདི་ང་རའི་སེམས་ནང་ཉར་བ་མ་གཏོགས་ཅིག་ཡོངས་ཁྱབ་གསལ་བསྒྲགས་གས་ཞུས་མེད་པ་ལ་རེད་པ། ག་ཟེར་ན་ང་ཚོའི་ཡོངས་ཁྱབ་གསལ་བསྒྲགས་འདི་ད་འཛམ་བུ་གླིང་ནང་ལ་གོང་ས་ད་ག་པཎ་ཆེན་རིན་པོ་ཆེ་ད་རྦད་ག་སོང་ཆ་མེད་བཏང་ནས་གནས་ཚུལ་ཁྱོན་ནས་ཞེ་དྲག་གོ་ཡ་མི་འདུག་ཞུ་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་གོང་ས་མཆོག་ནས་དེ་རིང་མི་ཕ་གིའི་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་བཀའ་དེ་གནང་ཡོད་རེད་ཟེར། ད་ཡོངས་ཁྱབ་གསལ་བསྒྲགས་ཕྱིན་ཙང་ད་ང་རང་ཅིག་ཆ་བཞག་པ་ཡིན་ན་འདི་གནས་ཚུལ་འདི་ཐོག་ལ་ཡ་ཞུས་པ་ཡིན་ན་ཅིག་ཞུ་བདེ་པོ་ཞིག་ཡོད་རེད་བསམ་དྲན་གྱི་འདུག་ལ་རེད་པ། འདི་འདྲ་ཡོད་པ་ཡིན་ན་སྐུ་འཚོ་བཞུགས་དང་ཅིག་སློབ་གྲྭ་ཕེབས་ཐུབ་པ་འདི་འདྲ་བྱུང་ཡིན་ན་ད་ཡང་ང་ཚོ་ཏོག་ཙམ་བློ་བདེ་རུ་ཞིག་འདུག་མ་ལ་རེད་པ། རེད། ལགས་ལགས། ཨ་ནི་ག་རེ་ཟེར་ད་འདི་འདྲའི་ཐོག་ནས་ཅིག་ཡང་རྣམ་པ་ཚོས་མ་འོངས་པ་ཅིག་ཕྱག་ལས་གནང་ཕྱོགས་ལ་ཡང་ཅིག་ཏོག་ཙམ་ཅིག་ག་རེ་ཟེར་རེད། ཅིག་གནང་སྟངས་ལ་ཅིག་ཡོང་གི་རེད་པ་ནོ་དགོངས་པ་བཞེས་སྟངས་རེད་ཅིག་ལགས་རེད། ད་ག་རེ་ཞུ་དགོས་རེད། ད་གཙོ་བོ་དེ་ད་ད་ལྟ་ང་དེ་ག་རེ་ཟེར་དགོས་རེད། ད་མིང་རེ་བཏགས་བཞག་ཡོད་ཙང་འདིའི་འགན་ཐོག་ནས་ངས་ག་རེ་ཞུ་དགོས་ཟེར་ན་མུ་མཐུད་ནས་དཔེར་ན་ཨ་རིའི་རྒྱ་ནག་ཡོད་པའི་ཨ་རིའི་གཞུང་ཚབ་ཀྱིས་ད་ང་ཚོ་ག་རེ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡིག་ཆའི་འབྲུ་དོན་བཞིན་དང་ད་ག་ནང་བཞིན་Tibet Policy Act 2002 བོད་ཀྱི་སྲིད་བྱུས་འཛིན་པའི་2002་ཀྱི་ཨ་ནི་བོད་ཀྱི་དགོངས་དོན་གཞིར་བཟུང་གིས་བོད་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་རང་དབང་གི་གནད་དོན་དང་གཙོ་བོ་དེ་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གའི་དེ་བྱུང་བ་ན་ཨ་ནི་གནས་ཚུལ་གསལ་པོ་ཅིག་བཙལ་དགོས་ཀྱི་འདུག་ཟེར་མཁན་སྙན་སེང་མུ་མཐུད་ནས་ཞུ་གི་ཡོད་རེད་པ། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡིན་ནའི་པཎ་ཆེན་རིན་པོ་ཆེ་ད་ཅིག་སྐུ་གཟུགས་ཐང་པོ་ཡིན། ཨ་ནི་དཔེ་ཁ་ཁུ་སིམ་པོ་བཞུགས་དགོས་འདུག་ཟེར་སྐད་ཆ་རྙིང་པའི་བཟོ་འདྲ་དེ་འདྲ་མ་བཤད་པ་བྱས་ནས་ད་དེང་སང་དྲ་རྒྱའི་མཐུན་རྐྱེན་ཡོད་པ་རེད། Videographic evidence རེད་པ། གཟུགས་མཐོང་མཇལ་ཡོད་པ་དེ་འཛམ་བུ་གླིང་ལ་གསལ་བསྒྲགས་བྱས་པ་ལ་ཡ་ག་རེ་གནོད་སྐྱེལ་གྱི་ཡོད་རེད་པ། ཁོ་རང་ཚོ་སྤོ་སྐྱེལ་སྐྱེལ་བྱས་ནས་བཞུགས་ཡོད་ན་ད་བཞུགས་ཡོད་པ་དེ་མར་དམིགས་སུ་བསྟན་ད་རེད་པ། བྱས་ཙང་ཁ་ནས་བཤད་མ་བསྡད་པ་བྱས་མར་ལག་ལེན་ལ་མར་བསྟར་ཤོག་ཞེས་ངེད་ཀྱིས་ད་འབོད་སྐུལ་དུ་མ་བྱུང་ཞུ་གི་ཡོད་རེད་ལགས། ལགས་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་རྡོ་རྗེ་ལགས། ཨ་ནི་ངས་ད་རེས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་དེའི་ཐོག་ལ་དམིགས་བསལ་གསུང་ཡས་གང་ཡོད་ན་ལགས། ད་འདི་མ་གཏོགས་ད་དེ་རིང་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། འདི་རེད་པ་ལོ། ད་པཎ་ཆེན་སྐུ་ཕྲེང་རིམ་བྱོན་འདི་བོད་ལ་ཡ་ཤིན་ཏུ་བཀའ་དྲིན་ཆེན་པོ་རེད། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་རེད། བྱས་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་དངོས་གནས་དྲང་གནས་སྐུ་འཚོ་བཞུགས་ཡིན་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་པ་དང་མྱུར་དུ་ག་རེ་ཟེར་དགོས་རེད། ད་རང་དབང་ཐོབ་བྱས་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ་གི་ངས་སྨོན་འདུན་ཞུ་དགོས་ལ་རེད་པ། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་ད་རེས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་ད་ལྟ་ང་ཚོས་བཀའ་འདྲི་ཞུ་ས་འདི་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་རེད། ང་ཚོར་བཀའ་འདྲི་ཞུ་ཡས་གོ་སྐབས་གནང་བར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་འདིའི་ཚེས་25་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་ཞིང་། འཛམ་གླིང་ཡུལ་གྲུ་གང་སར་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་པཎ་ཆེན་སྐུ་ཕྲེང་11་པའི་འཁྲུངས་སྐར་ལ་སྲུང་བརྩི་ཞུས་ཏེ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་མང་པོ་ཞིག་སྤེལ་བཞིན་ཡོད་པ་དེ། ཕྱི་ཚེས་25ཉིན་ཡུ་རོབ་རྒྱལ་ཁབ་ཕ་རན་སིའི་རྒྱལ་ས་ཕ་རི་སི་ལ་ཡོད་པའི་བོད་མི་ཚོས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་དུས་མཉམ་དུ་སྤེལ་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་གནང་བའི་གནས་ཚུལ་འདི་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་25ཉིན་མོ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་སྟབས། འཛམ་གླིང་ས་ཁུལ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གནང་བ་དང་སྦྲགས་ནས། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གང་མྱུར་གློད་གྲོལ་དགོས་པའི་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་འདུག་ཕྱི་ཚེས་25ཉིན་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལ་ས་གནས་ཀྱི་བོད་པའི་ཚོགས་པ་ཞིག་ཐུན་མོང་གི་ཐོག་ནས་ལས་འགུལ་ཞིག་སྤེལ་འདུག་འདིའི་ཐད་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་གྲོལ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། རྣམ་གྲོལ་ལགས། ད་དེ་རིང་རྒྱལ་ས་པེ་རིས་ནང་ལ་ཡོད་པའི་བོད་པའི་ཚོགས་པ་ཞིག་ཐུན་མོང་གི་ཐོག་ནས་པཎ་ཆེན་རིན་པོ་ཆེའི་ཆེད་དུ་ལས་འགུལ་ཞིག་སྤེལ་འདུག་ལས་འགུལ་འདིའི་སྐོར་ལ་ངོ་སྤྲོད་གནང་དང་། ལས་འགུལ་འདི་རྣམ་པ་ཚོ་གིས་ག་འདྲ་བྱས་ནས་སྤེལ་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་དེ་རིང་ང་ཚོ་དེ་ལ་ཡ་པེ་རིས་ས་གནས་ས་ཐོག་ལ་ཡོད་པའི་ཚོགས་པ་ཁག་ཞིག་གི་ངོས་ནས་ཡ་འདུག་སེ་སྐད་འབོད་གོ་སྒྲིག་གནང་ཡོད་རེད་ལ། སྐད་འབོད་ཟེར་ན་ད་ཅིག་གི་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དང་ཆབས་ཅིག་གི་ཨ་ནི་སྐད་འབོད་གོ་སྒྲིག་འདུག་སེ་གནང་ཡོད་རེད། དཔེར་ན་ཆ་བཞག་ན་ས་གནས་ས་ཐོག་ལ་ཡོད་པའི་ས་གནས་བོད་རིགས་ཚོགས་པ་བྱས། བོད་རང་དབང་སློབ་ཕྲུག་ཚོགས་པ་བྱས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ཀྱིས་ཨ་ནི་ང་ཚོ་འདུག་སེ་གོ་སྒྲིག་གནང་ཡོད་རེད་ཞུ་ཡ་ཡིན་ལགས། ལས་འགུལ་ག་རེ་གནང་ཡོད་གསུངས་སོང་། ལས་འགུལ་ག་རེ་སྤེལ་ཡོད་རེད་རྣམ་པ་ཚོས། ད་ལས་འགུལ་ཟེར་ན་ད་ང་ཚོ་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཨ་ནི་ཅིག་ང་ཚོ་གི་ཀེག་གཏུབ་པ་ལ་སོགས་པ་དང་ཨ་ནི་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་15གི་གཞས་འགྲོ་སྟངས་དེ་འདྲ་བྱས། དེ་ནི་དེ་དང་མཉམ་དུ་ལ་ཨ་ནི་རྗེས་ལ་ཡང་ང་ཚོ་སྐད་འབོད་ད་ལྟ་སྐད་འབོད་བྱེད་བཞིན་པ་སྐབས་དེ་ཡིན། དཔེར་ན་སྐད་འབོད་ཀྱི་སྒྲ་ཚུན་སྐད་འབོད་ག་རེ་ཡིན་ཞུ་བ་རེད་ཟེར་ན། ད་དཔེར་ན་ཆ་བཞག་ན་ཧྥ་རན་སི་གི་སྐད་ཐོག་ནས་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད། ཨ་ནི་འདི་ཡང་པཎ་ཆེན་རིན་པོ་ཆེ་ཆུང་སྲིད་པཎ་ཆེན་རིན་པོ་ཆེ་ཁྱེད་རང་ཚོ་གིས་ཨ་ནི་ག་པར་བཞག་ཡོད་རེད་ཟེར། འདི་འདྲ་བྱས་ནས་ང་ཚོ་གིས་ད་རྒྱ་མི་ལ་ཡ་རྒྱ་མི་གིས་ད་ཅིག་དེ་འདྲའི་འདྲ་བོ་ཅིག་བཀའ་འདྲི་ཞུས་བསྡད་ཡོད་རེད་ལ། དེ་འདྲའི་འདྲ་བོ་ཅིག་སྐད་འབོད་གོ་སྒྲིག་ཞུས་ཡོད། ད་ད་ལྟའི་ཆ་ལ་ཅིག་གི་བོད་མི་ཚོ་གིས་ངོ་རྒོལ་སྐད་འབོད་བྱེད་བཞིན་པའི་གི་སྐབས་ཅིག་འཁེལ་གྱི་འདུག་ངོ་རྒོལ་སྐད་འབོད་བྱེད་མཁན་བོད་མི་མང་ལོས་འདྲ་བོ་ཅིག་ཕེབས་འདུག་དེ་རིང་། ད་ཕལ་ཆེར་ཧ་ལམ་ད་རིང་བོད་མི་150སྒང་ལ་ཡ་དེ་འདྲས་ཅིག་འཛོམས་ཤག་ལ། 150སྒང་ལ་དེ་འདྲས་འདྲ་བོ་ཅིག་དེ་འདྲས་འཛོམས་འདུག་བྱུང་ཤག་སྤྱིར་བཏང་ཅིག་གནམ་གཤིས་ཡག་པོ་བྱས། ད་ཡང་ཅིག་ང་ཚོ་དེ་འདྲས་གཟའ་ལྷག་པ་འདྲ་བོ་ཅིག་དེ་ཡང་མང་ཆེ་ཡང་ལས་ཀ་དང་དེ་འདྲས་འགབ་འདུ་རྒྱག་བྱས་ཨ་ནི་ཕེབས་མ་ཐུབ་མཁན་དེ་འདྲས་འདུག་ལ། ཡིན་ནའི་ད་མི་གང་ཆེ་མང་པོ་ཅིག་ཕེབས་ཤག་ད་གང་ཆེ། སྐད་འབོད་བྱེད་མཁན་ཚོ་གིས་འདི་གསུང་གི་ཡོད་ས་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་དགོས་ཀྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་བཏང་དགོས་ཀྱི་ཡོད་པའི་སྐོར་ལ་སྐད་འབོད་གནང་གི་འདུག་དེ་མིན་རྣམ་པ་ཚོ་གིས་འབོད་སྒྲ་ག་རེ་ར་ཅིག་སྒྲོག་གི་ཡོད་རེད། སྐད་འབོད་གནང་བའི་སྐབས་སུ། རེད། ད་ང་ཚོ་ད་ག་རང་རེད། ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་ད་ག་འགྲོ་གི་ང་ཚོ་ད་ཅིག་པཎ་ཆེན་རིན་པོ་ཆེ་གློད་གྲོལ་བྱེད་དགོས་ཡོད་དང་ཡོད་པ་དང་ད་ག་འགྲོ་ཨ་ནི་པཎ་ཆེན་རིན་པོ་ཆེ་ག་པ་ལ་ཁྱེད་རང་ཚོས་ག་པ་བཞག་ཡོད་རེད། ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གི་ཨ་ནི་ཅིག་གནས་ཚུལ་ང་ཚོ་ལ་དགོས་ཡོད་ཟེར་ནས་དེ་འདྲས་ཅིག་ང་ཚོ་སྐད་འབོད་རྒྱག་བསྡད་ཡོད་རེད་ལ། པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གི་ལས་འགུལ་འདི་ཚོ་ལོ་ལྟར་སྤེལ་གྱི་ཡོད་རེད་པས། ཡང་ད་ལོ་དམིགས་བསལ་ཚོགས་པ་སྒྲིག་འཛུགས་མང་པོ་ཐུན་མོང་གི་ལས་འགུལ་སྤེལ་དེ་ལ་དམིགས་བསལ་གྱི་རྒྱུ་མཚན་འདི་འདྲ་ཡོད་རེད་པས། མ་རེད་མ་རེད། འདི་ང་ཚོ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་གི་གོ་སྒྲིག་ཞུ་གི་ཡོད་རེད་ལ། དཔེར་ན་ཆ་བཞག་ན་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་ནས་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་འདི་གི་གོ་སྒྲིག་ཞུ་གི་ཡོད་རེད་ལ། དཔེར་ན་ཆ་བཞག་ན་ད་ད་རིང་གི་ང་ཚོ་སྐད་འབོད་གནང་ས་དེ་ས་གནས་འདྲ་བོ་ཆ་བཞག་ན་པེ་རིས་ཀྱི་11གི་ད་ལྟ་Place de la République ལབ་ནས་འདུག་ཞིག་དེ་འདྲས་ཞིག་ལ་ང་ཚོ་གི་སྐད་འབོད་གོ་སྒྲིག་ཞུས་བཞག་ཡོད་རེད། དཔེར་ན་ཆ་བཞག་ན་Place de la République དེ་ག་རེ་གི་མཚོན་ག་རེ་ཆགས་ཡོད་རེད་ཞུ་བ་རེད་ཞུ་ན། ཧྥ་རན་སི་གི་མཚོན་དོན་འདྲ་བོ་ཞིག་དཔེར་ན་ཆ་བཞག་ན་ཧྥ་རན་སི་གི་Revolution ལངས་ས་ཡོད་རེད་ལ། ད་དེ་ནས་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཧྥ་རན་སི་གི་གསར་བརྗེ་ལངས་སའི་གི་བསྟི་གནས་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལའོ་ལའོ། ཨ་ནི་ད་ལྟ་དེ་རྣམ་པ་ཚོ་ངོ་རྒོལ་ལས་འགུལ་སྤེལ་ས་འདྲ་བོ་ལ་ཡང་མི་ཚོགས་གང་འཚམ་མང་པོ་ཡོད་ཀྱི་རེད་བས། ལའོ་ལའོ། ག་ཅི་ལབ་ན་ད་འདི་ས་གནས་འདི་ཅིག་གི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཡ་ད་ད་ལྟ་གནམ་གཤིས་ཡག་པོ་བྱས། འདི་འདྲ་བོ་གི་མི་མང་པོ་ཞིག་དེ་འདྲའི་ཕེབས་ཡོང་དུས་ང་ཚོའི་གི་ལས་འགུལ་འདི་ག་ལབ་ན་འཛམ་བུ་གླིང་ལ་ང་ཚོ་དྲིལ་བསྒྲགས་བྱེད་ཡས་དང་ང་ཚོའི་གི་དེ་འདྲའི་གི་ང་ཚོ་གི་ད་ག་ལབ་པ་རེད། ང་རང་ཚོ་ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་གི་ཅིག་སྐད་འབོད་བྱེད་ཕྱོགས་དེ་འདྲའི་འདྲ་བོ་ཞིག་ཡིན་ལ། ལགས་སོ། རྣམ་གྲོལ་ལགས་ཀྱིས་དུས་ཚོད་འདི་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་གྲོལ་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌའི་གྲོས་ཚོགས་ནས་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བྱེད་སྟངས་དེ་ཚོ་ནི་དྲག་རྩུབ་ཀྱི་བྱ་སྤྱོད་ཞིག་རེད་ཅེས་གྲོས་ཆོད་ཞིག་བཞག་གནང་ཡོད་པ་དེ་ནི་རྙོག་དྲ་བསླངས་པ་ཞིག་རེད་ཅེས་རྒྱ་ནག་གཞུང་གིས་སྐྱོན་བརྗོད་ཀྱིས་ལན་འདེབས་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་སྐུ་ཞབས་ཐན་ཧའེ་ངོ་བོ་ནི་ ཁེ་ན་ཌ་གི་རྙིང་ཞེན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་འཛུགས་སྐྲུན་རྒྱ་སྐྱེད་དང་། ལྷག་དོན་དུ་དམག་དོན་གྱི་རྟེན་གཞིའི་ནུས་པ་ཆེ་རུ་གཏོང་གི་ཡོད་པ་དེ་ནི་དྲག་རྩུབ་ཀྱི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ། གྲོས་ཚོགས་གོང་མའི་ནང་སྐྱོན་བརྗོད་ཀྱི་གྲོས་གཞི་ཞིག་ངོ་སྤྲོད་གནང་ཡོད་པ་དེར། འཐུས་མི་43གྱིས་རྒྱབ་སྐྱོར་དང་། འཐུས་མི་28ཀྱིས་རྒྱབ་སྐྱོར་མེད་པ། དེ་མིན་འཐུས་མི་དྲུག་གིས་བར་བཞུགས་ཀྱི་ཐོག་ནས་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་ཀྱང་། དངོས་སུ་ཁྲིམས་གཞིར་གཏན་འབེབས་ཡོང་རྒྱུར་རྒྱབ་སྐྱོར་ཐོབ་མེད་པ་དེ་ནི། འཐུས་མི་གཞན་ཡུང་པོ་ཝུ་ཡིས་སྣེ་ཁྲིད་ཀྱིས་རང་དབང་ལྡན་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་གནད་དོན་དེ་ནི་རྙིང་པ་དུས་ཚོད་ཡོལ་ཚར་བ་ཞིག་རེད་ཅེས་བརྗོད་དེ་རྒྱབ་སྐྱོར་བྱས་མེད་པ་དེ་བྱུང་བ་ཞིག་ཡིན་པ་རེད། འོན་ཀྱང་སྐུ་ཞབས་ཝུ་ཡིས་འཐུས་མི་སྐུ་ཞབས་ཡུང་པོ་ཝུ་ནི་སུ་གང་དང་མི་འདྲ་བར་རྒྱ་ནག་སྐམ་སའི་སྲིད་གཞུང་ལ་སྙད་བརྒྱབ་མཁན་ཤུགས་ཆེ་ཤོས་དེ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་དང་ཆབས་ཅིག་ཁོང་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་སྲིད་བློན་ཇཱ་སི་ཊིན་ཊུ་རུ་ཌོ་གི་བག་ཡངས་གཞུང་འཛིན་ཚོགས་པས་རྒྱབ་སྐྱོར་དགོས་པ་གསུངས་ཡོད་པ་མ་ཟད། སྲིད་བློན་གྱིས་རྒྱ་ནག་གཞུང་ལ་དེའི་ཐོག་ཤུགས་སྣོན་དང་གནོན་ཤུགས་སྤྲོད་དགོས་ཀྱི་འདུག་ཅེས་ད་རེས་ཁེ་ན་ཌ་ནང་འཛམ་གླིང་གི་བཟོ་ལས་ཡར་ཐོན་ལྡན་པའི་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པའི་དབར་ལྷན་ཚོགས་དེའི་སྐབས་འབོད་སྐུལ་གནང་ཡོད་པ་རེད། འོན་ཀྱང་གནས་ཚུལ་ཐོན་པར་གཞིགས་ན། ད་རེས་ཀྱི་གྲོས་གཞི་དེར་སྲིད་བློན་ཊུ་རུ་ཌོ་གི་བག་ཡངས་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཕི་ཊར་ཧ་ཊར་དང་། གཞུང་གི་སྐུ་ཚབ་ཡིན་པ་གྷི་རེན་མི་ཆོལ་གཉིས་ཀྱིས་རྒྱབ་སྐྱོར་གནང་ཡོད་པ་དེ་ནི། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གཞུང་གིས་དྲག་ཤུགས་རྒྱ་སྐྱེད་གཏོང་གི་ཡོད་པའི་གནད་དོན་དེའི་ཐོག་རྒྱལ་སྤྱི་ནས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་རྟགས་མཚན་ཞིག་རེད་ཅེས་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡིན་ན་ཡང་། རྒྱལ་ས་ཨོ་ཊོ་ཝ་ནང་གཏན་སྡོད་རྒྱ་ནག་གཞུང་ཚབ་ཁང་གིས་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། འཐུས་མི་ངོ་ཡིས་ད་ལྟ་གནད་དོན་དེའི་ཐད་ལྷིང་འཇགས་བཞིན་པའི་སྐབས་དཀའ་རྙོག་བསླང་བཞིན་ཡོད་པ་རེད། དེ་ནི། ད་ལྟ་ཁེ་ན་ཌ་དང་རྒྱ་ནག་དབར་གྱི་ཕྱི་འབྲེལ་བཟང་པོ་ཡོད་པ་དེ་འགན་མ་ལེན་པར་ཕྱིར་ལོག་གཏོང་རྒྱུའི་དམིགས་ཡུལ་བཅངས་པ་ཞིག་ཡིན་པ་ལས་དེ་མིན་གང་ཡང་མ་རེད་ཅེས་སྐྱོན་བརྗོད་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཧ་ལམ་ཡོངས་རྫོགས་རང་ཉིད་ལ་བདག་དབང་ཡོད་པ་བརྗོད་དེ། ཁུལ་དེའི་ནང་རང་བྱུང་གོད་ཆག་སོགས་མ་ཡོང་བའི་ཆེད་དུ་སྔོན་འགོག་བྱེད་ཡག་གི་ཉམས་ཞིབ་ཁང་སོགས་འཛུགས་སྐྲུན་བྱེད་ཀྱི་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ན་ཡང་། དེར་རྒྱལ་སྤྱི་ནས་ཡིད་ཆེས་མ་བྱས་པར་རྒྱ་ནག་གཞུང་གིས་རང་ཉིད་ཀྱི་དམག་དོན་གྱི་སྟོབས་ཤུགས་རྒྱ་སྐྱེད་གཏོང་རྒྱུའི་དམིགས་ཡུལ་ཆེད་དུ་དྲག་པོའི་རྟེན་གཞི་འཛུགས་སྐྲུན་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་མུས་ཡིན་ལ། ལྷག་དོན་དུ་རྒྱ་ནག་གཞུང་གིས་ལོ་རེར་ཨ་སྒོར་ཐེར་འབུམ་མང་པོ་ཡོང་འབབ་ཡོད་པའི་རྒྱལ་སྤྱིའི་ཚོང་ལམ་གྱི་ཚོང་འབྲེལ་གྱི་རང་དབང་ལ་བཀག་འགོག་གི་འབད་བརྩོན་བྱེད་ཀྱི་འདུག་ཅེས་རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མུས་ཡིན་ལ། ད་རེས་ཀྱང་ཁེ་ན་ཌ་གི་གྲོས་ཚོགས་ནས་སྐྱོན་བརྗོད་དེ་ལྟར་བྱས་པ་དེ་ནི་དེ་སྔོན་བྱུང་དཀའ་བ་ཞིག་ཡིན་པ་དང་། དེ་ནི་རྒྱ་ནག་ནི་ཁེ་ན་ཌ་དང་ཚོང་འབྲེལ་བྱེད་མཁན་ཤུགས་ཆེ་ཤོས་གྲས་ཡིན་པ་དེ་ཕྱོགས་གཉིས་ཀྱི་ཕྱི་འབྲེལ་བརྟན་པོ་ཡོད་པ་དེ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་རྒྱ་ནག་གིས་ཐེ་ཝན་གྱི་འགོ་ཁྲིད་ཚོར་འཇིགས་སྐུལ་བྱ་རྒྱུར་དམིགས་ནས། ཐེ་ཝན་མཚོ་འགག་ཏུ་དམག་སྦྱོང་ཆེན་པོ་ཞིག་བྱས་ཏེ། གལ་སྲིད་ཐེ་ཝན་མཚོ་གླིང་འདི་དངོས་སུ་རང་བཙན་ཕྱོགས་སུ་བསྐྱོད་ཐབས་བྱས་ན། རྒྱ་ནག་གིས་དེ་ལ་ཁ་གཏད་ནན་པོ་བཅག་ནས་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་ཉེན་བརྡ་བཏང་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་འགོ་ཁྲིད་ཚོར་འཇིགས་སྐུལ་བྱ་རྒྱུར་དམིགས་པའི་ཐའེ་ཝན་གྱི་མཚོ་རྒྱུད་དུ་རྒྱ་ནག་གིས་དྲག་པོའི་སྦྱོང་བརྡར་ཞིག་བྱས་པ་དང་འབྲེལ། གལ་ཏེ་ཐའེ་ཝན་གྱིས་མཚོ་གླིང་དེ་དངོས་སུ་རང་བཙན་ཕྱོགས་སུ་བསྐྱོད་ཐབས་བྱས་པ་ཡིན་ན། དེར་རྒྱ་ནག་གིས་ཁ་གཏད་གདོང་ལེན་ནན་པོ་ཞིག་བྱ་རྒྱུའི་གྲ་སྒྲིག་ཡོད་ལུགས་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་རྒྱ་ནག་གི་ཐའེ་ཝན་ལས་དོན་ཁང་གི་འགན་འཛིན་མཱ་ཞིའུ་གཱང་གིས་བདུན་ཕྲག་གཉིས་རེའི་མཚམས་ཀྱི་གསར་འགོད་པར་གཏམ་བཤད་བྱས་པའི་སྐབས་སུ། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་མཚོ་རྒྱུད་དུ་དྲག་པོའི་སྦྱོང་བརྡར་བྱས་པ་དེ་ནི་རྒྱུན་ལྡན་གྱི་སྦྱོང་བརྡར་ཞིག་མ་ཡིན་པར། དེ་ནི་དམིགས་བསལ་ཅན་ཞིག་དང་ཧ་ཅང་གི་ཁ་གསལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཐའེ་ཝན་གྱིས་རྣམ་པ་འདྲ་མིན་གྱི་ཐོག་ནས་མཚོ་གླིང་དེ་རང་བཙན་ཕྱོགས་སུ་བསྐྱོད་ཐབས་ཀྱི་ལས་འགུལ་རིགས་ཇི་འདྲ་ཞིག་སྤེལ་ཀྱང་། དེར་ང་ཚོས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱ་རྒྱུར་གདེང་ཚོད་ལྡན་པའི་ཐོག་ནས་གདོང་ལེན་བྱེད་འཆར་ཡོད་ཅེས་བརྗོད་ཡོད་པ་རེད། ཁོང་གིས་མུ་མཐུད་ནས། གལ་ཏེ་ཐའེ་ཝན་གྱིས་སོ་སོའི་འདོད་པ་ལྟར་རང་བཙན་ཕྱོགས་སུ་བསྐྱོད་རྒྱུའི་ལས་འགུལ་གྱི་རིགས་མུ་མཐུད་ནས་སྤེལ་བ་ཡིན་ན། ང་ཚོས་དེར་ཁ་གཏད་གདོང་ལེན་དེ་བས་ཤུགས་ཆེ་རུ་གཏོང་འཆར་ཡོད་ལུགས་ཉེན་བརྡ་བཏང་ཡོད་པ་རེད། གཟའ་འཁོར་སྔོན་མ་ཐའེ་ཝན་མཚོ་གླིང་དུ་རྒྱ་ནག་གིས་དྲག་པོའི་སྦྱོང་བརྡར་བྱས་པ་དེར་ཐའེ་ཝན་གྱིས་སྐྱོན་བརྗོད་ཤུགས་ཆེ་བྱས་པ་དང་འབྲེལ། བྱ་སྤྱོད་དེས་མངའ་ཁུལ་དེའི་ནང་ཞི་བདེ་བརྟན་ལྷིང་བསྐྲུན་རྒྱུ་ལ་ཉེན་ཁ་བཟོས་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་མ་ཟད། བྱ་སྤྱོད་དེ་རིགས་ལ་གུ་བཤངས་བྱ་ཐབས་མེད་ལུགས་བརྗོད་ཡོད་པ་རེད། དེ་སྔ་ཕྱི་ལོ་1949་ལོར་རྒྱ་ནག་གི་ནང་གོ་མིན་ཏང་ཚོགས་པ་དང་རྒྱ་ནག་དམར་ཤོག་ཚོགས་པའི་དབར་དམག་འཁྲུག་བྱུང་སྟེ། མཐར་གོ་མིན་ཏང་ཚོགས་པ་ལ་ཕམ་ཉེས་བྱུང་བའི་རྗེས། གོ་མིན་ཏང་ཚོགས་པའི་འགོ་ཁྲིད་གཙོ་བོར་གྱུར་བའི་ཚོགས་མི་རྣམས་ཐའེ་ཝན་ལ་བྲོས་བྱོལ་དུ་ཕྱིན་པའི་རྗེས། རྒྱ་ནག་དང་ཐའེ་ཝན་གཉིས་ཁ་ཁ་ལོགས་སུ་ཆགས་པ་ཞིག་ཡིན་པ་དང་། རྒྱ་ནག་གིས་ཐའེ་ཝན་ནི་ཁ་བྲལ་ཐབས་མེད་པའི་རང་གི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། གལ་ཏེ་དགོས་མཁོ་བྱུང་ཚེ། རྒྱ་ནག་གིས་ཐའེ་ཝན་ལ་དྲག་ཤུགས་བེད་སྤྱོད་བྱ་རྒྱུའི་ཉེན་བརྡ་ཡང་སེ་གཏོང་གི་ཡོད་པ་རེད། ཨ་མི་རི་ཀས་ཁྲིམས་ཐོག་ནས་ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་བྱས་ཡོད་པ་མ་ཟད། ཨ་མི་རི་ཀ་ནི་ཐའེ་ཝན་ལ་མཚོན་ཆ་ཕྱིར་ཚོང་བྱེད་མཁན་རྒྱལ་ཁབ་གཙོ་བོ་ཞིག་ཡིན་ཞིང་། ལོ་ངོ་གཉིས་ཀྱི་གོང་དུ་ཐའེ་ཝན་གྱི་སྲིད་འཛིན་ལ་འདེམས་ཐོན་བྱུང་བ་ལྕམ་ཚའེ་ཨིང་ཝིན་གྱིས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་གནང་རྒྱུར་ཁས་ལེན་མ་གནང་བར་བརྟེན། རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། དེ་བཞིན་གཟའ་འཁོར་གཉིས་ཀྱི་གོང་དུ་ཐའེ་ཝན་གྱི་སྲིད་བློན་ཝི་ལི་ཡམ་ལའེ་ཡིས། ཡུལ་དེའི་གྲོས་ཚོགས་ཀྱི་ནང་རང་ཉིད་ཐའེ་ཝན་རང་བཙན་གྱི་ལས་འགུལ་བ་ཞིག་ཡིན་ཞེས་བརྗོད་པའི་གཏམ་བཤད་ཀྱིས་རྒྱ་ནག་ཧ་ཅང་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཉེ་དུས་ཨ་མི་རི་ཀའི་ཆེས་མཐོའི་གཞུང་འབྲེལ་མི་སྣ་དང་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཕན་ཚུན་འབྲེལ་ལམ་བྱེད་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་གཞི་ཞིག་གཏན་འབེབས་བྱ་རྒྱུའི་གནད་དོན་ཐད་ལ་ཡང་རྒྱ་ནག་གིས་ཁ་རྡུང་དྲག་པོ་བཏང་བ་དང་ཆབས་ཅིག་དེས་དེ་སྔ་ཕྱི་ལོ་1979་ལོར་ཨ་མི་རི་ཀས་ཐའེ་ཝན་གྱི་ཚབ་ལ་རྒྱ་ནག་གཞུང་ངོས་འཛིན་བྱ་རྒྱུའི་ཐག་གཅོད་བྱུང་བ་དེར་བརྩི་སྲུང་མ་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཀྱང་བྱས་ཡོད་པ་རེད། ཉེ་དུས་རྒྱ་ནག་གི་བཅིངས་འགྲོལ་དཔུང་དམག་གིས་ཐའེ་ཝན་མཚོ་ཁའི་གཡས་གཡོན་གྱི་བར་སྣང་སྟེང་མཁའ་དམག་གནམ་གྲུའི་སྦྱོང་བརྡར་བྱས་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་མཁའ་དམག་གནམ་གྲུའི་སྦྱོང་བརྡར་སོགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པད་མ་བདེ་ཆེན་ལགས་ནས་གོ་སྒྲིག་གནང་བའི་གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལས་རིམ་ནང་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཁྲིམས་རྩོད་པའི་ཕྱག་ལས་གནང་མཁན་བོད་པའི་ན་གཞོན་མ་བསྟན་འཛིན་རྣམ་གྲོལ་ལགས་དང་གླེང་མོལ་ཞུས་གནང་བའི་གནས་ཚུལ་འདི་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ཝི་ཨོ་ཨེ་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོ་འདི་ག་ཨ་རི་རླུང་འཕྲིན་ཁང་ཝི་ཨོ་ཨེ་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་རིང་གི་ང་ཚོའི་ལས་རིམ་འདིའི་བརྗོད་གཞི་དེ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་བཞིན་པའི་ཉམས་མྱོང་ཐད་ལ་ཁྲིམས་རྩོད་པ་བསྟན་འཛིན་རྣམ་གྲོལ་ལགས་དང་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་རྣམ་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། རྣམ་གྲོལ་ལགས། ད་ཁྱེད་རང་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཁྲིམས་རྩོད་པ་གནང་མཁན་བོད་པའི་བུ་མོ་དང་པོ་དེ་ཡིན་གྱི་རེད། ཨ་ནི་ཁྱེད་རང་ལ་ཡ་ད་གླེང་མོལ་ཞུ་དགོས་བསམ་བྱས་ང་ཚོའི་གཞོན་སྐྱེས་ལས་རིམ་དེ་སྔ་བསམ་ཡོད་རེད་དེ། ཡིན་ནའི་ཞུ་ཐུབ་ཡོད་མ་རེད། ཨ་ནི་བྱས་ཙང་དེང་སང་ཁྱེད་རང་ཨ་མི་རི་ཀའི་ནང་གུང་སེང་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་གུང་སེང་དེ་ག་འདྲ་བྱུང་སོང་ད། གུང་སེང་རིང་པོ་བྱས་ཡང་སྐྱིད་པོ་ཞིག་བྱུང་སོང་། ལགས་ལགས། ད་གུང་སེང་དེའི་སྐོར་ལ་ཡང་ཅིག་ཞུས་པ་ཡིན་ན། དུས་ཚོད་ཞེ་དྲག་མེད་པའི་ཆ་ནས་ཅིག་གུང་སེང་ནང་ལ་སྤྲོ་ཤོས་ག་རེ་བྱུང་སོང་ད། སྐྱིད་ཤོས་དེ་འདི་ཡིན་ས་རེད། ཀ་ལི་ཧྥོར་ནི་ཡ་གནམ་གཤིས་ཡག་པོ་ཞེ་དྲག་འདུག་ལགས་ལགས། ཡིན་ནའི་ཨ་ནི་ང་རང་ཚོ་སྐུ་མཆེད་རྣམ་པ་མང་པོ་ཅིག་མཇལ་བྱས་ང་སྐྱིད་པོ་ཞེ་པོ་བྱུང་སོང་། ལགས་ལགས། ལགས་རེད། ད་སྐུ་མཆེད་མང་པོ་ཞེ་དྲག་ཡོད་རེད། ལགས་ཡག་པོ་བྱུང་རེད། ཐུགས་རྗེ་གནང་། ད་ཁྱེད་རང་གི་ཕྱག་ལས་ཐོག་ལ་ཡ་བཀའ་མོལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡོད་པའི་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་། Supreme Court ནང་ལ་ཨ་ནི་ཁྲིམས་རྩོད་པའི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཁྱེད་རང་གིས་ཨ་ནི་ཆེས་མཐོའི་ཁྲིམས་ཁང་འདིའི་ནང་ལ་ཡ་ཕྱག་ལས་གནང་ནས་ད་ལོ་ག་ཚོད་ཙམ་འགྲོ་གི་ཡོད་རེད། ཐོག་མར་ལོ་2012་2012་ལ་འགོ་བཙུགས་རེད། ལགས་ལགས། ད་ལོ་ལྔ་དྲུག་འགྲོ་གི་འདུག་ཨ། ཡིན་དུས་ད་ཉམས་མྱོང་ཆེན་པོ་ཡོད་རེད། དེའི་ནང་ལ་ཡ་ཕྱག་ལས་མ་གནང་བའི་སྔོན་ལ་ཁྲིམས་ཁང་དང་ཡང་སྡེ་ཚན་གཞན་པ་དེ་འདྲའི་ག་རེའི་ནང་ལ་ཕྱག་ལས་གནང་བས། འདིའི་སྔོན་ལ་སྤྱིར་བཏང་གི་སི་ཊུ་ཌེན་ཊི་ཡིན་པའི་སྐབས་སུ་པྲོ་ཇེཀ་དེ་འདྲའི་ལས་ཀ་བྱས་མྱོང་། འོན་ཏེ་ག་འདྲའི་འདྲ་པོ་འདྲ། 2008་ལོ་ལ་ང་ལྡི་ལི་ལ་ང་ཚོའི་Human Rights Law Network ཟེར་ཚོགས་པ་ཅིག་ཡོད་རེད། ལགས་ལགས། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཅིག་ལགས། ཁོ་རང་ཚོ་མཉམ་དུ་ཨ་ནི་ཨིན་ཊརན་བྱེད་བྱས་བསྡད་དུས་ཨ་ནི་ཁོ་རང་ཚོས་ང་བོད་སྐད་ཤེས། བོད་དོན་ཕྱོགས་ཐོག་ལ་དོ་སྣང་ཡོད་མཁན་ཅིག་ཡིན་དུས་ཨ་ནི་ཡ་རྡ་རམ་ས་ལ་ལ་Tibetan Center for Human Rights and Democracy ཡོད་རེད་བ། ལགས། ཁོ་རང་ཚོའི་ལས་ཁུངས་ལ་ཡ་མཉམ་དུ་པྲོ་ཇེཀ་ཅིག་བྱས་བྱས་ང་ཚོས་དེབ་ཅིག་བྲིས་པ་རེད། འོན་ཏེ་ཟླ་བ་གསུམ་བཞི་ཞིག་ཡ་གིར་བསྡད་རེད། ཨ་ནི་ང་ཚོའི་དེབ་དེ་Imposing Modernity with Chinese Characteristics ཟེར་ཅིག་བྲིས་པ་རེད། འོན་ཏེ་ Imposing ག་རེ་ལ། Modernity with Chinese Characteristics. ལགས་ལགས། ད་ཅིག་གི་དེང་རབས་ཀྱི་ནང་ལ་ཨ་ནི་རྒྱ་མིའི་གི་ཁྱད་ཆོས་གསུང་ཡ་རེད། རྒྱ་མིའི་ཁྱད་ཆོས་ཐོག་ནས་ཨ་ནི་དེང་རབས་ཀྱི་ལགས་ལགས་ཕྱག་ལས་གནང་ཕྱོགས་སྐོར་ཡིན་པ་འདྲ། དེའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ནང་ལ་རྣམ་པ་ཚོ་ཞུགས་བྱས་ནས་ཨ་ནི་སྙན་ཐོ་བཏོན་གནང་བ་འདྲ། ཨ་ནི་སྙན་ཐོ་དེའི་ནང་གཙོ་བོ་ག་རེ་ཡོད་རེད། ལགས། ད་ལྟ་དེབ་ཅིག་བཏོན་པ་རེད་གསུངས་ཡོད་རེད་བ། དེབ་དེའི་ནང་གཙོ་བོ་ག་རེ་ཡོད་རེད། གཙོ་བོ་དེ་ད་ང་ཚོའི་གི་cultural genocide ཟེར། ང་རང་ཚོ་རྒྱ་མིས་བོད་ལ་སླེབས་རྗེས་ཨ་ནི་ང་རང་ཚོའི་གི་ཡི་གེ་ཡིན་ནའི་འདྲ། ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོ་ཡ། དེ་གའི་ཚང་མ་ལ་རྩ་མེད་བཟོས་ལགས། ལགས་ལགས། དེ་ཚོའི་སྐོར་ཡོད་པ་རེད་པས། ལགས་ལགས། ཨ་ལས་དེ་ཚོའི་ཐོག་ལ་ཞིབ་འཇུག་གནང་བྱས་ཨ་ནི་དེབ་དེ་འདོན་གནང་བ་རེད། བྱས་ཙང་དེབ་དེ་ཨ་ནི་ལས་ཁུངས་ག་པར་ག་པར་འདྲ་པོ་ནང་ལ་ཡ་གཟིགས་ཡ་བྱུང་ཡོད་རེད། དེབ་དེ་ད་ལྟ་འདི་ལ་ཡོད་རེད། TCHRD ལས་ཁུངས་ལ་ཡོད་ས་རེད་ལགས། ལགས་ལགས། ད་ལྟའི་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་ཁུངས་ལ་ཡོད་བྱས་ཨ་ནི་ད་ད་ལྟ་ང་རང་ཚོའི་ཅིག་གི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་མ་གནང་སྔོན་ལ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནང་ཕྱག་ལས་གནང་འདུག་ད་ག་ནང་བཞིན་ཉམས་མྱོང་བསགས་ཡ་ལས་ཁུངས་གཞན་པ་ནང་གནང་ཤག་ཨ་ནི་ད་གིན་ང་གཉིས་བཀའ་མོལ་ཅིག་ནང་ལ་ཡ་ཁྱེད་རང་གིས་ཨ་ནི་དྲ་རྒྱའི་ཐོག་ནས་ཡང་ཁྲིམས་ལུགས་ཀྱི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ཨ་ནི་འཆར་གཞི་བཏིང་མྱོང་གསུང་གི་དེའི་སྐོར་ལ་བི་ཙི་གསུང་གནང་དང་། ལགས། ང་2014་ནས་རྒྱ་གར་ལ་དེ་ཀམ་པ་ནི་ཅིག་ཡོད་རེད། Rain Maker ཟེར་མཁན་ཅིག་ཁོང་ཚོའི་གི་mylaw.net ཟེར་མཁན་སྡེ་ཚན་ཅིག་ཡོད་རེད། འོ་འདི་ལ་ང་ཚོས་ཨོན་ལའིན་ལོ་ཀོར་སི་དེ་འདྲ་ཌི་ཛའིན་བྱས་ནས་སློབ་ཕྲུག་ཁག་ལ་ནི་ཁྲིམས་བསླབ་ཀྱི་ཡོད་རེད། འོ་འདི་ནང་ལ་ནི་Human Rights གི་ཕེ་ཀལ་ཊི་མེམ་བར་ཅིག་ང་རང་རེད་ལགས། ལགས་ལགས། ཨ་ནི་ཁོང་དེ་ཕ་གི་ལ་ཁོང་ཚོས་ཨ་ནི་content writer, researcher བྱས་ཨ་ནི་ཨེ་ཌི་ཊིང་དེ་འདྲའི་གི་ལས་ཀ་བྱེད་ཀྱི་དེ། ལགས་ལགས། ད་དེའི་ཐོག་ལ་ཡ་ཅིག་དེའི་ནང་གི་ཨ་ནི་ནང་དོན་དེ་ཚོ་ཞིབ་འཇུག་གནང་། ད་ག་ནང་བཞིན་དེ་ཚོའི་ཐོག་ལ་ཡ་ཨ་ནི་ཆེད་རྩོམ་དང་རྩོམ་འབྲི་གནང་བྱས་འདུག་གནང་ཤག་ལགས་སོ། ཨ་ནི་ད་ད་ལྟ་གཙོ་བོ་ད་ཁྱེད་རང་ཨ་ནི་ཆེས་མཐོའི་ཁྲིམས་ཁང་དེའི་ནང་ལ་ཡ་ཕྱག་ལས་གནང་བྱས་ད་ལོ་ལྔ་དྲུག་འགྲོ་དུས། གཙོ་བོ་དེ་ཁྲིམས་ཁང་དེའི་ནང་ལ་ཁྲིམས་རྩོད་པ་ཅིག་གི་ཆ་ནས་ཕྱག་ལས་ག་རེ་འདྲ་པོ་འདྲ་གནང་དགོས་ཀྱི་རེད། ད་འདི་སྣ་ཁ་མང་པོ་ཡོད་རེད། གནས་རིམ་མང་པོ་ཡོད་རེད། ང་རང་ཇུ་ནི་ཡར་ཅིག་ཆགས་ཀྱི་རེད། ངའི་ལས་ཀ་བྱེད་ས་དེ་ཌོག་ཊར་ཨ་མན་ཧིང་ག་ར་ནི་ཟེར་མཁན་ལོ་ཡར་ཅིག་ཡོད་རེད། ཁོ་རང་གི་ལས་ཁུངས་ནང་ལ་ཡང་ཁོ་རང་གི་ཇུ་ནི་ཡར་བྱས་ནས་ལས་ཀ་བྱེད་ཀྱི་དེ་ཡིན་ལགས། ལགས་ལགས། ཡིན་དུས་པ་དེ་ད་ང་ཚོའི་གསན་མཁན་གཞོན་སྐྱེས་ཚོའི་ཐུགས་ལ་ཨ་ནི་ཆེས་མཐོའི་ཁྲིམས་ཁང་ད་Supreme Court ཟེར་དུས་ཅིག་ཁྲིམས་ཁང་ཆེན་པོ་ཞིག་གཏོང་གི་རེད། རྒྱ་གར་ནང་ཁྲིམས་ཁང་ཆེས་མཐོའི་ཁྲིམས་ཁང་ཟེར་དུས་གཅིག་མ་གཏོགས་ཡོད་མ་རེད། འདིའི་ནང་ལ་ཁྱེད་རང་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ ཆེས་མཐོའི་ཁྲིམས་ཁང་རང་གི་ཕྱག་ལས་ག་འདྲས་ཡིན་ན་ཁྲིམས་རྩོད་པ་དེ་ཚོས་ཉིན་རེ་ཉིན་རེ་ཡིན་ནའི་རེད། ཡང་ན་གྱོད་གཞི་གྱོད་གཞི་བྱས་བྱས་ཅིག་གི་ཀེ་སི་སོ་སོ་བྱས་ནས་ཕྱག་ལས་ག་འདྲས་རབ་གནང་གི་ཡོད་ན་དགོངས་ཀྱི་རེད། བྱས་ཙང་དེ་ཚོའི་སྐོར་ལ་ཡང་ཁྱེད་རང་བིག་ཙམ་གསུང་རོགས་གནང་ཞུ་གི་ཡིན། ཨ་ལས། སྤྱིར་བཏང་གི་ང་ཚོའི་ཁྲིམས་ཁང་ཆེ་ཆུང་བ་མང་པོ་ཡོད་རེད་བ། ལགས་རེད་བ། ཨ་ནི་སུ་པྲིམ་ཀོར་ཊི་དེ་རྒྱ་གར་གྱི་སུ་པྲིམ་ཀོར་ཊི་དེ་ད་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཀེ་སི་མཐའ་མ་ཆེ་བ་དེ་གས་དང་ཀེ་སི་ཡང་ས་གནས་ས་གནས་ཀྱི་བར་ལ་མཐའ་མ་ཆེ་བ་དང་དེ་གས་ཚང་མ་ཡར་སླེབས་ཡོད་རེད། ཨ་ནི་ཁྲིམས་ཀྱི་ཐོག་ནས་དྲི་བ་ཁྲིམས་ཁང་ཆུང་བ་ལ་མཐའ་མ་ཆེ་བ་དེ་གས་ཡར་ཁྲིམས་ཁང་ཆེ་ལ་ཡར་སླེབས་ཡོད་རེད། འོན་ཆེ་ནས་མང་བ་དེ་ང་ཚོས་ལྟད་མོ་ལ་བལྟས་པ་ནང་བཞིན་ཀྲི་མི་ནལ་དེ་ཚོ་ཡོང་བྱས་ནི་དྲི་བ་དྲིས་ལན་དེ་ཚོ་ཡོད་མ་རེད་སུ་པྲིམ་ཀོར་ཊི་ལ། མང་ཆེ་ནི་ཤོག་བུའི་ཐོག་ནས་ད་ནི་ཡར་ནང་ལོགས་རང་ཡིག་ཚང་ནང་ལོགས་ཀྱི་ལས་ཀ་འདྲ་ཅིག་རེད། ལགས་ལགས། ཡིན་དུས་ད་དེ་ཚོའི་ནང་ལ་ཡ་ཞིབ་འཇུག་དང་རྩད་ཞིབ་བྱེད་ཡ་ད་ག་ནང་བཞིན་ཡིག་ཆ་མང་པོ་ཞེ་པོ་ཅིག་ད་ས་གནས་སོ་སོ་སོ་མངའ་སྡེ་སོ་སོ་སོའི་མཐོ་རིམ་ཁྲིམས་ཁང་ཧའི་ཀོར་ཊི་དེ་ཚོའི་ནང་ལ་ཡ་ཨ་ནི་ཐག་མ་ཆོད་པ་དང་དེ་ཚོའི་གྲངས་ཡང་བསྐྱར་ཅིག་ཡང་དེ་ཚོའི་ནང་ཐག་ཆོད་པ་ལ་ཡ་ཨ་ནི་ཡང་ཞུ་གཏུག་རྒྱག་མཁན་སོ་སོ་སོའི་ངོས་ལེན་མ་བྱས་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོར་ཊི་ལ་ཞུས་བྱས་ཨ་ནི་ཁྱེད་རང་ཚོ་རྩར་སླེབས་ཀྱི་ཡོད་རེད། ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ཡིག་ཆ་དེ་ཚོ་བལྟས་ཨ་ནི་གྱོད་གཞི་དང་ཨ་ནི་ཕྱོགས་གཉིས་ནི་གཉིས་གསུམ་ནི་ཡོང་གི་རེད་བ། བྱས་ཙང་དེ་ཚོའི་བར་ད་ག་རེ་ག་རེ་རེད། བདེན་པ་ག་པར་འདུག་བདེན་པ་སུ་འདུག་མི་འདུག་དེ་གས་ཚང་མ་གཟིགས་བྱས་རྣམ་པ་ཚོའི་གི་ཐག་ཅིག་བཅད། རྣམ་པ་ཚོའི་གི་ནང་གི་ད་ཁྲིམས་ཁང་གི་ཨ་ནི་ཁྲིམས་དཔོན་ཚོས་ཐག་ཅིག་བཅད་ཀྱི་ཡོད་རེད་བ། ལགས་ལགས། ཁྱེད་རང་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་ཁྲིམས་ཁང་འདིའི་ནང་ལ་ད་གིན་ལས་ཁུངས་ཁ་ཤས་ནང་ད་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་ལས་ཁུངས་ནང་ལ་གཅིག་ནས་ཁྱེད་རང་བོད་པ་ཡིན་པ་དང་གཅིག་བོད་དོན་ལ་ཡང་ཐུགས་སྣང་ཡོད་པ་དང་ཨ་ནི་དེ་འདྲའི་གི་ཆ་ནས་ཡང་ཁྱེད་རང་ལ་ཁྱད་ཆོས་མི་འདྲ་ཅིག་གཟིགས་ཀྱི་འདུག་བ། བྱས་ཙང་ཆེས་མཐོའི་ཁྲིམས་ཁང་འདིའི་ནང་ལ་ཕྱག་ལས་གནང་དུས་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁེ་བཟང་ར་བ་ཅིག་ག་རེ་འདུག་ཡང་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཅིག་གྱོང་ར་བ་ཅིག་ག་རེ་ཕོག་ཡ་འདུག་གས། ཕོག་གི་ཡོད་པ་ཡིན་ན། ཡང་བུད་མེད་ཅིག་སོང་ཙང་ཡང་མཚམས་མཚམས་ཅིག་གྱོང་ར་བ་འདྲ་ཕོག་ཡ་དབྱེ་འབྱེད་ར་བ་དེ་འདྲ་དམིགས་བསལ་འདྲ་ཉམས་མྱོང་ཡོད་ནམ་པས། བུད་མེད་ཡིན་པའི་ཆ་ནས་དམིགས་བསལ་གྱི་འདྲ་ད་གས་མ་བྱུང་། ཡིན་ནའི་ཡང་རྒྱ་གར་ལ་སྤྱིར་བཏང་གི་ང་རང་ཚོའི་ངོ་རིས་དེ་ཡང་ཏོག་ཙམ་མ་འདྲ་ཅིག་ཡོད་དུས་ཨ་ནི་རྒྱ་གར་ཁོ་རང་ཚོ་ཡིན་ནའི་ནོར་ཐི་ཨིསྟ་ནས་ཕྱོགས་ནས་མང་པོ་ཡོད་དུས་ཡང་འདི་ཏོག་ཙམ་ཌི་ཕ་རེན་ཤི་ཨེ་ཤན་ཏོག་ཙམ་ད་ཡོང་གི་ཡོད་རེད། ཨ་ནི་འདི་སྒང་ལ་བུ་མོ་ཡིན་པ་དེ་ལ་ཡང་ཏོག་ཙམ་ཅིག་ད་ཨེ་ཝི་རི་ཌེ་ཏོག་ཙམ་ཏོག་ཙམ་ང་ཚོ་བོད་རྒྱ་གར་ལས་ཀ་བྱེད་དུས་ང་རང་ཚོ་ཕེ་སི་བྱེད་ཀྱི་ཡོད་རེད། ཨ་ནི་འདི་ཡིན་ནའི་དེང་སང་སྔོན་མ་བརྩིས་ན་དེང་སང་ཞེ་དྲག་ཡག་རུ་ཕྱིན་ཡོད་རེད། ད་རེད། ད་བུད་མེད་ཡིན་ན་དམིགས་བསལ་ཡིན་ཅིག་ཤུགས་ཆེན་པོ་དེ་འདྲ་ད་ཡོད་མ་རེད་བ། ལགས། དེང་སང་ཡར་རྒྱས་ཕྱིན་ཤག་ངས། ཏན་ཏན་ཡིན་གྱི་རེད། ལགས་ལགས། ཏན་ཏན་ཡིན་གྱི་རེད། ཨ་ནི་ད་ང་རང་ཚོའི་ད་ལྟ་ལིག་ནང་ལ་ཡ་ཆེས་མཐོའི་ཁྲིམས་ཁང་ནང་ལ་ཨ་ནི་ཕྱག་ལས་གནང་མཁན་ད་བོད་པའི་བུ་མོ་ཁྱེད་རང་དང་པོ་རེད། ཨ་ནི་ཁྱེད་རང་མཉམ་དུ་ཡང་བོད་པ་གཞན་པ་དེ་འདྲས་ཡོད་རེད་པས། ཁྲིམས་རྩོད་པ་རང་གི་ཕྱག་ལས་གནང་མཁན། ངེད་ཀྱི་ངོ་ཤེས་པ་ལ་གཉིས་ཤིག་འདུག་གཞན་པ་ཡང་རེ་རེ་ཡོད་ནའི་ཡང་ང་རང་རང་པར་སོ་ནལ་ལི་ངོ་ཤེས་མེད། ལགས་ལགས། ཡིན་ནའི་ཁོ་རང་གཉིས་དེ་བུ་མོ་མ་རེད་བ། བུ་མོ་མ་རེད་ཤག་གཅིག་ད་བསྟན་འཛིན་ལགས་ཟེར་མཁན་ཅིག་ཡོད་རེད། ཨ་ནི་ཡང་གཅིག་ཁོ་རང་མི་རྒན་པ་ཅིག་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་ཟེར་མཁན་ཅིག་ཁོ་རང་མཚམས་མཚམས་མཇལ་གྱི་འདུག་ལགས། ལགས་ལགས། ཨ་ནི་རྣམ་པ་ཚོ་ད་ལྟ་ཁྲིམས་རྩོད་པ་ཡིན་པའི་ཆ་ནས་ཡང་བོད་པ་ལོ་གཞོན་པ་ད་མཐོ་རིམ་སློབ་གྲྭ་ནང་འགྲོ་མཁན་ཁྲིམས་རྩོད་པའི་གི་སློབ་སྦྱོང་བྱེད་འདོད་ཡོད་མཁན་དང་བྱེད་མཁན་དེ་འདྲས་དང་རྣམ་པ་ཚོ་འབྲེལ་བ་ཡོང་གི་འདུག་གས། སྔོན་མ་ལོ་ག་དུས་རེད། ལོ་གསུམ་བཞི་སྔོན་ལ་ཡིན་ས་རེད། ང་ཚོའི་དེ་ Tibetan Legal Association གི་ first conference ཅིག་ཚོགས་རེད། ཚོགས་འདུ་ཚོགས་རེད། ད་ཁྱེད་རང་ཚོ་ནང་ནས་ཁྲིམས་ཀྱི་ འོ་དེའི་སྐབས་སུ་ཁྲིམས་སྦྱང་བཞིན་པའི་ཕྲུ་གུ་མང་པོ་ཞིག་སླེབས་ཤག་སློབ་ཕྲུག་ཁག་ཨ་ནི་རང་ནི་དེང་སང་སྔོན་མ་བརྩིས་ན་དེང་སང་ཁྲིམས་སྦྱང་མཁན་མང་ཡོད་ས་རེད། ལགས་ལགས། ད་དེ་དུས་རྣམ་པ་ཚོ་དང་འབྲེལ་བ་བྱུང་བའི་གི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ན་གཞོན་མང་པོ་ཞིག་ཐུག་ཡོད་རེད། ཁོ་ཚོ་དེ་གས་མང་ཆེ་དེ་དུས་ད་ལྟ་རྣམ་གྲོལ་ལགས་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཕྱག་ལས་དེ་དུས་གནང་གི་ཡོད་རེད་བ། ལགས་འོང་། དེ་ག་ཚོད་ཡོད། ལགས་འོང་། ཡིན་དུས་ཁྱེད་རང་ལ་ཡ་ཁོ་ཚོས་རེ་བ་དང་དྲི་བ་དེ་འདྲའི་ག་རེ་རབ་ཞུ་གི་འདུག་དྲི་བ་ད་ང་རང་ཚོ་ཡ་གིར་འཛོམས་པའི་གི་ཡང་ལས་ཀ་དེ་ཡང་གཞན་པ་ཅིག་ཡིན་དུས་དེ་འདྲའི་རང་དྲི་བ་ཞེ་དྲག་བཀོད་མཁན་བྱུང་མ་སོང་ལགས། ལགས་ལགས། ལགས་ལགས། ད་དཔེར་དེ་རིང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་ཐོག་ནས་ཨ་ནི་ཁྱེད་རང་སློབ་སྦྱོང་དང་འབྲེལ་བ་རེད། མ་གཞི་ཁྱེད་རང་དང་པོ་སློབ་སྦྱོང་ག་པར་གནང་བ་རེད། ལགས། ང་སློབ་གྲྭ་འགྲོ་ས་དེ་Woodstock རེད་བ། མ་སུ་རི་ལ་Woodstock སློབ་གྲྭ། ལགས་ལགས། རྒྱ་གར་ལ། ངའི་པཱ་ལགས་ལ་ཕ་གིར་ཕྱག་ལས་གནང་བཞུགས་དུས་ནི་ང་ཚོ་ཚང་མ་ཕ་ནས་རང་ཐོན་པ་རེད། ལགས་ལགས། ལགས། དེ་རྗེས་ལ་ནི་ལྡི་ལི་University ནས་ཀོ་ལེཇ་ཕྱིན། ཨ་ནི་ལོ་ཕ་ནས་རང་བྱས་པ་ཡིན། ཁྲིམས་ཀྱི་སློབ་སྦྱོང་ཕ་གིར་གནང་བ་རེད། ལགས་ལགས། ལགས་ལགས། ཨ་ནི་ཡིན་དུས་ད་ང་ཚོའི་གསན་མཁན་ནང་ལ་ཡ་གཞོན་སྐྱེས་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡོད་ཀྱི་རེད། བྱེད་འདོད་ཡོད་མཁན་ཡོད་ཀྱི་རེད། ད་ག་ནང་བཞིན་ཐོན་པ་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ཁྱེད་རང་ཡང་སེ་ཡང་སེ་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཕེབས་ཀྱི་ཡོད་མ་རེད། བྱས་ཙང་ད་རིང་ཕེབས་པ་དེ་ལ་ཡ་ད་ང་ཚོའི་གཞོན་སྐྱེས་གཞན་པ་ཚོ་ལས་གཙོ་བོ་ད་ཁྲིམས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་བཀའ་མོལ་གནང་། དེ་མིན་པ་ཨ་ནི་ད་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་ཨ་ནི་སློབ་སྦྱོང་ཆ་ཚང་ཐོན། ཨ་ནི་ཆེས་མཐོའི་ཁྲིམས་ཁང་ནང་ལ་ཡ་ཕྱག་ལས་གནང་མཁན་ཡིན་པའི་ཆ་ནས་གཞོན་སྐྱེས་གཞན་པ་ཚོ་ལ་ཁྱེད་རང་ག་རེ་གསུང་འདོད་འདུག་གས། ཁྲིམས་སློབ་སྦྱོང་སྦྱང་བཞིན་པ་དང་སྦྱང་འདོད་ཡོད་པ་དེ་གས་ལ་ངས་ཞུ་ཡ་དེ། སློབ་ཕྲུག་ཡིན་ཤུལ་རེད། ང་ག་ཚོད་ཆུང་ཆུང་གུང་སེང་སྐབས་དང་ཨ་ནི་འཛིན་གྲྭ་ཡི་རྗེས་ལ་ཡིན་ནའི་ངེད་ལ་work experience ག་ཚོད་ཆུང་ཆུང་བསགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་མང་པོ་ཅིག་གིས་ཀོ་ལེཇ་ཚར་ནས་གཞི་ནས་try apply བྱེད་དུས་ཨ་ནི་ཉམས་མྱོང་ཅིག་མེད་པ་བྱས་ནས་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ལགས། ལགས་ལགས། ཨ་ནི་ད་ཁྲིམས་ཀྱི་སློབ་སྦྱོང་ཆ་ཚང་ཐོན་ན་ཨ་ནི་ཁྲིམས་ཁང་ནང་གི་ཕྱག་ལས་རེད། ཨ་ནི་ཁྲིམས་ཁང་ནང་ཕྱག་ལས་མིན་པའི་གཞི་མེད་ཅིག་གི་ཁྲིམས་རྩོད་པ་གི་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཚོ་ལ་ཡ་ཨ་ནི་ལས་རིགས་འདྲ་པོ་ད་ལས་ཀ་ག་རེ་ག་རེ་འདྲ་པོ་འདྲ་རག་གི་རེད། ལས་ཀ་ད་ང་རང་personally ཁྲིམས་ཀྱི་སློབ་སྦྱོང་སྦྱང་ཡས་ཀྱི་reason དེ་ཁྲིམས་དེ་ཡག་པོ་བྱས་འགོ་ཚུགས་ནས་འགྲོ་ནས་སྦྱང་བ་རེད་བ། ཨ་ནི་འོན་ཆེ་ནས་ཁྲིམས་ཁང་རང་ལ་ཕྱིན་ནས་དེ་བྱས་དེ་ལ་མ་ཡིན་པ་གཞན་པ་research ཡིན་ནའི་རེད། བསླབ་ཡས་ཡིན་ནའི་རེད། ལས་ཀ་ད་སྣ་ཁ་མང་པོ་བྱས་འདུག་བ། ལོ་བྱས་ཚར་ནས། འོན་ཏེ་ཨ་ནི་ངས་བསམ་ན་ཁྲིམས་དེ་སློབ་སྦྱོང་སྦྱངས་ཚར་ན་ཨ་ནི་ལས་ཀ་ག་བ་ཙ་ནས་ཁྲིམས་apply བྱེད་ཀྱི་འདུག་བ། འོ་ཅི་ནས་དཔེ་flexible འདྲ་ཞིག་གཏོང་གི་འདུག་ལགས། ལས་ཀ་ག་རེ་བྱེད་ནའི་ད་ཡིན་གཅིག་མིན་གཅིག་ཁྲིམས་ཁང་གཅིག་ནང་ལ་མིན་པ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ཡང་ལས་རིགས་འདྲ་མི་འདྲ་སྤྱི་ཚོགས་ནང་གི་ལས་ཀ་འདྲ་མིན་དང་ཨ་ནི་ཁྲིམས་ཀྱི་འབྲེལ་བ་ཡོད་པའི་ཐོག་ལ་ཡ་ཅིག་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད་པ། ལགས། ལགས་ལགས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་མཐའ་མ་དེ་ལ་ཡ་ད་ཁྱེད་རང་ཨ་ནི་ཨ་མི་རི་ཀའི་ནང་ལ་ད་ལོ་གུང་སེང་ད་ཟླ་བ་གཅིག་ཙམ་ཅིག་བཞུགས་པ་རེད། ཨ་ནི་དེའི་སྐབས་ལ་ད་སྐུ་མཆེད་མང་པོ་དང་མཇལ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བོད་པའི་སྤྱི་ཚོགས་དེ་ཚོ་གཟིགས་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གཟིགས་ཡོད་རེད། ཏན་ཏན་ཕར་ཚུར་འབྲེལ་གཏུག་བྱུང་ཡོད་ཀྱི་རེད། བྱས་ཙང་ད་དེ་རིང་ལས་རིམ་འདིའི་ནང་ལ་ཡ་ཁྱེད་རང་གིས་ཨ་མི་རི་ཀའི་ནང་ད་རིང་ཕེབས་པ་དང་འབྲེལ་བ་ཆ་ནས་ཅིག་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཐོག་ལ་ཡ་ཁྱེད་རང་གཟིགས་ཕྱོགས་ག་འདྲ་རབ་བྱུང་གནང་སོང་། ཨིན་ཌ་སི་ཊི་རི་དུས་མང་པོ་ཅིག་བོད་སྐད་ཡིན་ནའི་རེད། བོད་གཞས་བཏང་ཡས་ད་དེ་ཚོ་Sunday School attend བྱེད་མཁན་དེ་གས་ གཟའ་ཉི་མའི་སློབ་གྲྭ་འགྲོ་མཁན་ཚོ། ལགས། ཉི་མའི་སློབ་གྲྭ་འགྲོ་མཁན་དེ་ཚོ། ལགས་རེད། བོད་ཡིག་སྦྱང་ག་འགྲོ་མཁན་ཚོ། ལགས། ཁོ་རང་ཚོ་ངས་དཔེ་ཡག་པོ་རེད་བསམ་གྱི་འདུག་བུ་ཆུང་ཆུང་མང་པོ་ཞིག་ཐུག་སོང་། ཁོ་རང་ཚོ་བོད་སྐད་གཙང་མ་གཙང་རྐྱང་བྱས། ཨ་ནི་བོད་པའི་culture གི་གཞས་ཡིན་ནའི་རེད། ཚང་མ་ཁོ་རང་ཚོ་interest ལེན་བྱས། ང་ཚོ་དཔེ་དགའ་བོ་བྱུང་སོང་ལགས། ང་རང་ཚོ་རྒྱ་གར་དེ་ནས་དེ་འདྲའི་རང་ང་ཚོ་ཉམས་མྱོང་དེ་འདྲའི་བྱུང་ཡོད་མ་རེད་བ། ཨིན་ཇི་སློབ་གྲྭ་འགྲོ་བྱས། འོ་ཕྱིན་དཔེ་ཡག་པོ་མཐོང་བྱུང་། འགའ་ཤས་ནི་ཡང་བོད་སྐད་མ་ཤེས་བྱས་ད་སྤྱི་ཚོགས་ནང་ཞེ་དྲག་འབྲེལ་བ་མེད་དུས། ཨ་ནི་ཡིན་ན་ཡང་མང་ཆེ་སེམས་ཤུགས་ཞུ་འདུག་འོ་འདི་ང་དགའ་བོ་བྱུང་། ལགས་ལགས། ཐུགས་རྗེ་གནང་། ཁྱེད་རང་བོད་སྐད་ཡག་ཐག་ཆོད་འདུག་ལགས་སོ། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ནི་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིམས་རྩོད་པའི་ཕྱག་ལས་གནང་མཁན་བསྟན་འཛིན་རྣམ་གྲོལ་ལགས་རེད། བསྟན་འཛིན་རྣམ་གྲོལ་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-5580 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བོད་ཀྱི་གླུ་གཞས་ཤིག་གསན་རོགས་གནང་། ཡུལ་ལ་ནི་དཀར་པོ་ན་ལོ་དོང་ཡུན་འཛོམས་པ་ཡ་མོ་ལོ། བཀྲ་ཤིས་ལྷ་དར་ལ་ཚེ་རིང་མཚོ་མོ་ཡ་ལ་རོ་རོ། སེམས་ལ་ནི་བསམ་པའི་བརྩེ་བ་བཅངས་ཡོད་རོ། ཡེ་ལ་ཆུང་ཟེར་རོ། ཞེ་ལ་ནི་མཐུན་པའི་བསྟན་འཛིན་མེ་ཏོག་འཛོམས།